ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་354དེ་ཅིག་གསན་ན་བསམ་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་354གི་ནང་ལོགས་ལ་ཨ་ནི་ད་དེ་འདྲའི་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་དེ་བཞིན་ད་ད་ལྟའི་ཆ་ལ་ཕེ་དེ་ད་ང་ཚོ་ག་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་ག་འདྲ་ཕེ་གི་ནང་ལ་ད་ལྟ་ང་ཚོ་ག་ཟེར་ན་དེ་དམག་ས་རང་དང་དེ་རིང་འབྲེལ་བ་ཡོད་ད་གནས་ཚུལ་གསར་བ་ཡིན་ན་རེད་ཡང་དེ་རིང་ཏིས་ད་ལྟ་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཞིག་ག་འདྲ་ཕེ་ནང་ལ་སླེབས་ར་བ་ཅིག་ཆགས་བསྡད་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ཡང་ང་ཚོ་དེའི་སྐོར་ལ་ད་གོ་ཞིག་ཚིག་ན་བསམ་ཚུལ་རོ། ད་དེ་ཡང་ད་ལྟའི་ཆ་ལ་གང་ལྟར་ཕ་གིའི་ནང་ལ་ད་ལྟ་ང་ཚོ་དམག་ས་རང་དང་དེ་འདྲ་འབྲེལ་བ་ཡོད་ད་གནས་ཚུལ་ག་རེ་ཞིག་སླེབས་ཀྱི་ལབ་ན་ད་དེ་ད་ལྟ་མདང་དགོང་དང་ད་ལྟ་ང་ཚོ་སྤྱི་ཟླ་ད་ལྟ་ལྔ་པ་གི་ཚེས་12དེ་ཚོ་ནང་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་དེ་རེད་ད་གཞུང་ཡིན་ན་རེད་ད་ལྟ་ཡུཀ་རེན་གྱི་དེ་རེད་ད་ང་ཚོ་ག་ལོ་ད་བདེ་སྲུང་ལས་ཁུངས་ངོས་ནས་ད་ག་ད་ཁོང་ཚོ་གི་གསལ་བསྒྲགས་གལ་ཆེ་བོ་ར་ཅིག་ག་རེ་བྱས་ལབ་ན་ཨ་ནི་ད་ག་ད་མདང་དགོང་དང་ད་ལྟ་དེ་ག་རེ་ཟ་ཡུཀ་རེན་ཤར་གྱི་ས་ཁུལ་བག་མུ་གི་ནང་ལ་དེ་རེད་ཡུཀ་རེན་གྱི་དམག་མི་ལ་དེ་རེད་ད་ང་ཚོ་ག་ད་ས་ཆ་བརྒྱ་ཆ་ག་ད་ཀི་ལོ་མི་ཊར་གཉིས་གསུམ་གྱི་དེ་འདྲས་ཀྱི་ད་ག་ད་རྒྱལ་ཁ་སོ་ར་ཐོབ་པ་ཡིན་ན་རེད་ཡང་མིན་ན་ད་ད་ས་ཁུལ་བག་མུ་ནང་ལ་ཡོད་རྒྱུ་དེ་རེད་ར་ཤི་ཡའི་དམག་མི་ཁ་ཤས་ཀྱིས་ག་ད་ཕྱིར་འཐེན་བྱས་ཡོད་དེ་འདྲས་ད་ཕྱིར་འཐེན་ཡིན་ན་ཡང་ད་ད་བྲོས་འགྲོ་ཡོད་དེ་རེད་ག་ད་གནས་ཚུལ་སོ་ར་ད་ད་མདང་དགོང་ད་ད་ཡུཀ་རེན་གྱི་ནས་དེ་འདྲས་ཀྱི་གསལ་བསྒྲགས་འདྲ་བོ་ཞིག་བྱས་འདུག་བ། ཨ་ནི་དེ་གསལ་བསྒྲགས་བྱས་དེ་སྒང་ལ་ཡང་ད་ད་ར་ཤི་ཡའི་ངོས་ནས་ལན་སོ་ར་ག་རེ་སྐྱེལ་ལབ་ན་ཨ་ནི་ད་དེ་གནས་ཚུལ་དེ་རྦད་དེ་རྫུན་མ་རེད་ཡང་མིན་ན་དེ་ད་ག་ཡུཀ་རེན་གྱི་ག་ད་ག་ལོ་ད་རྫུན་མ་བཟོ་རྒྱུ་ཟེར་རྒྱུ་མ་གཏོགས་ཨ་ནི་ངའི་གནས་ཚུལ་དེ་འདྲས་ད་ར་ཤི་ཡའི་དམག་མི་ད་ལྟ་ས་ཁུལ་བག་མུ་ནས་ཕྱིར་འཐེན་བྱས་བཟོ་ར་ཡིན་ནའང་རེད་ཡང་མིན་ན་ད་ལྟ་ས་ཁུལ་བག་མུ་ནང་ལ་དེ་ར་ད་ལྟ་ཡུཀ་རེན་གྱི་དམག་མི་ལ་དེ་རེད་རྒྱལ་ཁ་ཐོབ་ཡོད་དེ་རེད་གནས་ཚུལ་དེ་རེད་ཡ་མ་རེད་མདོག་མདོག་དེ་འདྲས་ག་ད་ད་མདང་དགོང་དུ་བ་ལན་བཟོ་ར་ད་ལྟ་ར་ཤི་ཡའི་ངོས་ནས་རྒྱག་ཡ་ཅིག་ཆགས་འདུག་བ། ད་ཡིན་ན་ད་ལྟའི་ཆ་ལ་ད་ད་ར་ཤི་ཡའི་ངོས་ནས་ད་གང་ལྟར་ད་ད་ལྟའི་ཆ་ལ་ཁས་ལེན་བཟོ་ར་ཅིག་བྱེད་ཀྱི་ཡོད་རེད། ད་ཁས་ལེན་ག་རེ་བྱེད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ད་ས་ཁུལ་ད་ད་བག་མུ་ནང་ལ་ཡོད་རྒྱུ་དེ་རེད་ར་ཤི་ཡའི་དམག་མི་ཁ་ཤས་ཅིག་ག་ད་ཕར་ག་ད་ཕྱིར་འཐེན་བྱས་ཡོད་དེ་འདྲས་ག་ད་ད་གནས་ཚུལ་ཞིག་ད་ལྟའི་ཆ་ད་ལྟ་ར་ཤི་ཡའི་དེ་རེད་བདེ་སྲུང་ལས་ཁུངས་ནས་མར་གང་ལྟར་གསལ་བསྒྲགས་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེའི་ཕྱིར་འཐེན་བྱེད་ས་ས་ཁུལ་དེ་ཡང་ད་ལྟ་ང་ཚོ་ས་ཁུལ་བག་མུ་གི་ད་ལྟ་བྱང་ཕྱོགས་འདུག་བ། ཨ་ནི་བྱང་ཕྱོགས་དེ་ནས་ད་ལྟ་ར་ཤི་ཡའི་དམག་མི་ཁ་ཤས་ཤིག་ཕར་ཕྱིར་འཐེན་བྱས་ཡོད་རེད་བ། ཨ་ནི་དེའི་ཕྱིར་འཐེན་བྱས་དེ་ཡང་ད་ལྟ་ར་ཤི་ཡའི་ད་ལྟ་བདེ་སྲུང་ལས་ཁུངས་ནས་འགྲེལ་བཤད་ཡང་རྦད་དེ་ཁོང་ཚོ་དེ་རེད་དམག་ཕམ་པའི་བཟོ་འདྲ་འདྲ་བོ་ཡིན་ན་ཡང་ད་ལྟ་བྲོས་པའི་བཟོ་འདྲ་དེ་འདྲ་གི་འགྲེལ་བཤད་གང་ཡང་རྒྱག་གི་ཡོད་མ་རེད། རྒྱག་སྟངས་རྒྱག་གི་མ་རེད་བ། ཨ་ནི་དེ་གི་ཚབ་ལ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕི་ཁ་ལ་བ་ད་གང་ལྟར་ཏིས་ཕར་ཕྱིར་འཐེན་བྱས་རྗེས་ཡང་ཕ་གི་ནང་ལ་ཏིས་ཐབས་ཇུས་གསར་བ་བཏིང་ཡས་ཡིན་ནའང་རེད། ཡང་མིན་ན་ཕ་གི་ནང་ལ་ཏིས་གང་ལྟར་དམག་མི་དེ་ཚོ་ཡང་ཕར་ཏིས་གང་ལྟར་ང་ཚོ་ད་ཨིན་ཇི་སྐད་ནང་མ་སོང་རི་གུ་རུ་པིང་ལབ་དགོས་རེད། ད་ཡང་དམག་མི་གང་ལྟར་མང་པོ་ཞེ་པོ་ཅིག་ཚུར་གང་ལྟར་ད་བསྡོམས་བྱས་གང་ལྟར་ཏིས་གང་ལྟར་ད་ཤུགས་ཆེ་བོ་ཚུར་འཛིང་ཡས་ཡིན་ན་ཡང་མིན་ན་གང་ལྟར་ཐབས་ཇུས་དང་མ་དེ་འདྲས་ཀྱི་ད་གང་ལྟར་འཆར་གཞི་བཟོ་འདྲ་གསར་བ་ཞིག་བཏིང་ཡས་ཆེད་དུ་ཨ་ནི་ཕྱིར་འཐེན་བཟོ་འདྲ་བྱས་ཡིན་ལབ་ནས་དེ་འདྲས་གང་ལྟར་ད་གསལ་བསྒྲགས་བཟོ་འདྲ་ཞིག་ད་དེ་རིང་དུ་ད་ལྟ་ར་ཤི་ཡའི་གང་ལྟར་བདེ་སྲུང་ལས་ཁུངས་ནས་བྱས་ཆགས་དེ་རུ་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ས་ཁུལ་བག་མུ་གི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་ཏིས་རྒྱལ་ཁ་ཐོབ་པའི་དང་ཡང་མིན་དེ་རྒྱལ་ཁ་ཐོབ་པའི་དེ་གི་འཁྲིས་ནས་གང་ལྟར་ཏིས་ར་ཤི་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་ད་གནས་ཚུལ་དེ་ད་ལྟའི་ཆ་ལ་ག་ལ་གང་འཚམ་ད་གསལ་བོ་ཞིག་གང་ལྟར་ཅིག་ཡོང་བསྡད་ཀྱི་རེད་བ། ཨ་ནི་དེ་གསལ་པོ་ཡོང་བའི་དེ་ཡང་ད་དང་པོ་ད་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ཀྱི་ནས་ད་གང་ལྟར་ད་ཁས་ལེན་བྱེད་ཀྱི་འདུག་ད་ཁས་ལེན་དེ་ཡང་ད་སྤྱིར་བཏང་ད་ལྟ་འཆར་གཞི་གསར་བ་དང་ཐབས་ཇུས་གསར་བ་བཏིང་ཡ་ཞིག་འདུག་དེ་འདྲས་ཀྱི་ད་ཕར་ཕྱིར་འཐེན་བྱས་ལ་དེ་ཡིན་ན་ངའི་གནས་ཚུལ་གྱི་དེ་འདྲས་ཀྱི་ས་ཆ་གལ་ཆེ་བོ་དེ་སླེབས་ཀྱི་ཕྱིར་འཐེན་དེ་བྱེད་ཀྱི་མ་རེད་བ། འོ་དེ་གི་ཤུགས་ལ་ད་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ཡུཀ་རེན་དམག་མི་ལ་རྒྱལ་ཁ་ཞེ་པོ་ཐོབ་ཀྱི་མེད་བ་ནས་གང་ལྟར་ཡུཀ་རེན་དམག་མི་ངོས་ནས་ཤུགས་ཆེ་བོ་ཞིག་འཛིན་གྱི་ཡོད་དེ་ད་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་མཉམ་དེ་ད་ང་ཚོ་ག་རེ་ཟེར་ད་དེ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་དེ་གི་ད་དེ་ར་ཤི་ཡའི་དམག་མི་ཕྱིར་འཐེན་བྱས་དེ་གང་ལྟར་ཐབས་ཇུས་གསར་བ་དང་ཡང་མིན་འཆར་གཞི་གསར་བ་ཞིག་གང་ལྟར་བཏིང་ཡས་ཞིག་གང་ལྟར་ཕྱིར་འཐེན་བྱས་ལ་དེ་འདྲས་ཀྱི་འགྲེལ་བཤད་སྤྲད་འདུག་བ། འོ་དེའི་འགྲེལ་བཤད་དེ་ལ་ཨ་ནི་ཡང་ཕེ་དེ་ད་ས་ཁུལ་བག་མུ་ནང་འཛིང་དེ་ཉིད་དེ་ར་ཤི་ཡའི་དམག་མི་ཚོ་ད་ལྟ་ཚོགས་པ་ཤོག་ཁྱེད་རང་ཚོ་ཝེག་ནེར་ཡོད་བ། ཨ་ནི་ཝེག་ནེར་གྱི་འགོ་ཁྲིད་ད་ལྟ་པུར་ཀོ་ཤུན་གྱི་ངོས་ནས་ཨ་ནི་ཡང་འགྲེལ་བཤད་ལོགས་ཀ་ཞིག་བརྒྱབ་ཡོང་གི་ཡོད། ད་རྡོག་རྡོག་དེ་གི་འགྲེལ་བཤད་དེ་རྦད་དེ་གང་ལྟར་ཁ་ལོ་ཏིས་གང་ལྟར་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་འགྲེལ་བཤད་དེ་ཏིས་གང་ལྟར་ལྡོག་ཕྱོགས་སུ་ར་ཡིན་ནམ་ཏིས་གང་ལྟར་ངོ་རྒོལ་བྱེད་མཁན་སོགས་འགྲེལ་བཤད་ཅིག་གང་ལྟར་ཅིག་བརྒྱབ་བསྡད་ཡོད་རེད་བ། ད་དེ་ཡང་ད་ལྟ་པུར་ཀོ་ཤུན་གྱི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་མདང་དགོང་དང་ད་ཕི་ཁ་ས་ས་ཁུལ་བག་མུ་གི་ནང་ལ་དེ་འདྲ་ར་ཤི་ཡའི་དམག་མི་ཕྱིར་འཐེན་བྱས་ཏེ་ཨ་ནི་འཆར་གཞི་གསར་བ་བཏིང་ཡས་དང་ཡང་མིན་ཐབས་ཇུས་གསར་བ་བཏིང་ཡས་ཆེད་དུ་ཕྱིར་འཐེན་དེ་འདྲ་རྩ་བ་ཉིད་ནས་བྱས་ཡོད་མ་རེད། རྡོག་རྡོག་བཤད་ན་ཨ་ནི་ཁོང་ཚོ་གི་ལབ་མ་དགོས་ལ་བརྟེན་བྱས་ཨ་ནི་བྲོས་འགྲོ་རེད་དོ། དེ་འདྲའི་གང་ལྟར་ད་ཕི་ག་ད་པུར་ཀོ་ཤུན་གྱི་འགྲེལ་བཤད་ཅིག་རྒྱག་ཡོད་རེད་བ། ཨ་ནི་དེའི་མཉམ་དུ་ད་ལྟ་ད་རུང་པུར་ཀོ་ཤུན་གྱི་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན་ཨ་ནི་ད་ལྟའི་ཆ་ལ་ཕེ་དེ་ད་ས་ཁུལ་བག་མུ་གི་ནང་ལ་དེ་འདྲ་གི་ད་ར་ཤི་ཡའི་དམག་མི་བྲོས་འགྲོ་ལ་བརྟེན་བྱས་ཨ་ནི་ཡུཀ་རེན་དམག་མི་ལ་ད་ག་ལ་གང་འཚམ་རྒྱལ་ཁ་ཞིག་ཐོབ་ཀྱི་འདུག་ཟེར་རོ། ཨ་ནི་རྒྱལ་ཁ་ཐོབ་པ་ཙམ་མ་ཟད་ཨ་ནི་ད་ག་ད་ད་ལྟའི་ཆ་ལ་ཡུཀ་རེན་གྱི་དམག་མི་ངོས་ནས་ཚུར་ར་ཤི་ཡའི་དམག་མི་ལ་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་ཐུབ་ཡོང་གི་འདུག་ཟེར་རོ། ཨ་ནི་དེའི་འཛིང་ཡས་དེ་གི་འཁྲིས་ནས་ད་ག་ད་ད་ལྟའི་ཆ་ལ་གང་ལྟར་ད་ག་རེ་ཡིན་ནམ་མེད་ན་ད་ས་ཁུལ་བག་མུ་ནང་ལ་ཡོད་རྒྱུ་དེ་འདྲའི་ད་གང་ལྟར་ས་ཁུལ་དེ་ནང་ལ་དེ་འདྲའི་ང་ཚོ་མཚོན་ཆ་དབོར་ས་གི་ལམ་པ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་དམག་མི་ལ་ཉི་མ་ཉི་མ་ལ་ གང་ལྟར་རྒྱལ་སྒོ་ཡི་ཅ་ལག་དབོར་ས་གི་ལམ་པ་གལ་ཆེ་བ་རེད་བ། འོ་དེ་འདྲའི་གི་ལམ་པ་གལ་ཆེ་བ་ག་ལ་གང་འཚམ་ཅིག་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་ལག་པར་ཤོར་ཤག་ལབ་མཁན་དེ་འདྲའི་གང་ལྟར་ད་ཁོ་རང་གི་སྐད་ཆ་བཟོ་རེད། ད་ལྟ་དེ་པུར་གོ་ཤོན་གྱི་བཤད་ཀྱི་རེད་བ། འདི་བཤད་དེ་ཁོ་རང་པས་ཡང་མ་བརྙན་ཐུང་ནང་ལ་འཐེན་བྱས་མི་ཚང་མ་གི་མཐོང་བ་ཡོད་རྒྱུ། མི་ཚང་མ་གི་གོ་ཡ་ཡོད་རྒྱུ་ཐོག་ལ་ཡང་ཁོ་དེ་འདྲའི་ག་ཚད་སྐད་ཆ་བཤད་ཡ་ཅིག་ཆགས་བསྡད་འདུག་ཨ། ད་དེ་མཉམ་དེ་རིང་ཁོ་རང་གི་སྐད་ཆ་གལ་ཆེ་བ་ག་རེ་བཤད་ལབ་ན། ད་ད་ལྟའི་ཆ་ལ་གང་ལྟར་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་ས་ཁུལ་བག་མུ་ནང་ལ་འཛིང་སྟངས་གཅིག་རེད། དེ་མཉམ་ད་ལྟ་ར་ཤི་ཡའི་དམག་མི་ཕྱིར་འཐེན་བྱེད་སྟངས་ཚོ་ལྟ་ཡ་རེད། དེ་གི་མཉམ་དུ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ད་ཕ་གི་ནང་ལ་རྒྱུ་དེ་འདྲའི་ལམ་པ་གལ་ཆེ་བ་ཟིན་སྟངས་ལ་ལྟ་བ་ན་ད་ག་ད་ཉེན་ཁ་ག་རེ་སླེབས་འདུག་ལབ་ན། ས་ཁུལ་བག་མུ་དེ་ཡུཀ་རེན་གྱི་དམག་མི་ངོས་ནས་མཐའ་སྐོར་ཡས་ཀྱི་ཉེན་ཁ་ཞེ་པོ་ཞིག་འདུག་ལབ་ནས་དེ་འདྲའི་ཁོ་རང་གི་ད་བསམ་ཚུལ་བཟོ་འདྲ་ཞིག་སླེབས་འདུག་བ། མཐའ་སྐོར་ཡས་ལབ་ཡི་སྐབས་སུ་ད་ད་དུང་བཤད་ཡོད་ན། ས་ཁུལ་བག་མུ་ནང་ལ་ཡོད་རྒྱུ་དེ་རིགས་ད་ར་ཤི་ཡའི་དམག་མི་དེ་ཚོ་ཡང་ཡུཀ་རེན་དམག་མི་དེ་རིགས་མཐའ་སྐོར་ཡས། དམིགས་སུ་བཀར་ཅིག་ད་ལྟ་ཕ་གི་ནང་ལ་ཡོད་རྒྱུ་ཝེག་ནར་གྱི་དམག་མི་མཐའ་སྐོར་ཡས་ཉེན་ཁ་ཡོད་རེད་བ། འོ་དེ་འདྲའི་གི་ད་འཇིགས་སྣང་གི་བཟོ་འདྲ་ཡིན་ནམ་དེ་འདྲའི་གང་ལྟར་ཉེན་བརྡ་བཟོ་འདྲ་ཅིག་ཁོ་རང་གི་གང་ལྟར་ད་བཏང་ཡ་ཆེད་དུ་རེད་བ། དེ་གི་ཉེན་བརྡ་དང་རྡོག་རྡོག་ཁོས་སུ་ལ་བཏང་གི་ལབ་ན། ད་དེ་ད་ང་ཚོ་ར་ཤི་ཡའི་དེ་རིགས་བདེ་སྲུང་ལས་ཁུངས། དམིགས་སུ་བཀར་བྱས་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་སེར་གེ་ཤོའི་གུ་ལ་བཏང་གི་ཡོད་པ་དེ་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། ད་དེ་མཉམ་དུ་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ས་ཁུལ་བག་མུ་ནང་ལ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གཉིས་གང་ལྟར་ཕེབས་ནང་ལ་འཛིང་ང་ཙམ་མ་ཟད། ད་ད་ལྟའི་ཆ་ལ་གང་ལྟར་ཝེག་ནར་དང་ད་ལྟ་ར་ཤི་ཡའི་དམག་མི་གཉིས་བར་ལ་གང་ལྟར་ཕེབས་ནང་ལ་ག་ལ་གང་འཚམ་ཅིག་གང་ལྟར་འཁྲུག་བསྡད་རེད་བ། འདི་འཁྲུག་པའི་དང་ད་རུང་ནས་གང་ལྟར་མུ་མཐུད་འཁྲུག་བསྡད་ཙམ་མ་གཏོགས། ཡང་གང་ལྟར་དེ་འདྲའི་བསམ་བློ་རྒྱ་ཆེ་བོ་བཏང་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ཏིས་གང་ལྟར་ག་ལོ་ད་ད་ལྟ་རང་གི་གནས་སྟངས་ལ་གཞིགས་བྱས་ཡང་ཁོ་གཉིས་ཏིས་གང་ལྟར་མཉམ་རུབ་ཀྱི་ཐོག་ནས་དེ་རིང་ཚུར་ཡུཀ་རེན་ལ་འཛིང་ཡ་དེ་ད་རུང་ཡང་ཡོང་བའི་ཁག་པོ་ཆགས་ཀྱི་ཟེར་བ། དེ་ལས་ལྡོག་སྟེ་ད་རུང་ཡང་གང་ལྟར་ཕན་ཚུན་བར་ལ་སྐྱོན་བརྗོད་བྱས། ཕན་ཚུན་བར་ལ་ཏིས་གང་ལྟར་མ་བདེ་བའི་རྣམ་འགྱུར་ཤུགས་ཆེ་བོ་དེ་ད་རུང་མུ་མཐུད་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དཔེར་ན་ཆ་བཞག་ན་ད་ལྟ་ག་ཚོད་ག་རེ་ཟེར་ད་དེ་ཝེག་ནར་གྱི་འགོ་ཁྲིད་ད་ལྟ་དེ་ཡབ་གེ་པུར་གོ་ཤོན་དང་ད་ལྟ་དེ་སེར་གེ་ཤོའི་གུ་གཉིས་ལ་ག་རེ་འཁྲུག་གི་ཡོད་མེད་ལྟ་དང་རེད་བ། ད་དེ་ག་འདྲ་འཁྲུག་གི་ཡོད་ལབ་ན། ད་དེང་སང་ཉེ་ཆར་ད་ལྟ་ཝེག་ནར་གྱི་འགོ་ཁྲིད་ད་ལྟ་པུར་གོ་ཤོན་གྱི་ངོས་ནས་ད་ལྟ་ང་ཚོ་ར་ཤི་ཡའི་བདེ་སྲུང་བཀའ་བློན་ད་ལྟ་སེར་གེ་ཤོའི་གུ་ལ་དེ་རིང་ཡི་གེ་ཞིག་བཏང་ཡིན་ལབ་རེད་བ། འོ་དེ་ཡི་གེ་དེ་ནང་ལ་ཁོའི་སྐད་ཆ་གལ་ཆེ་བོ་ག་རེ་ལབ་ན། ད་སེར་གེ་ཤོའི་གུ་ཁྱེད་རང་རང་ད་ས་ཁུལ་བག་མུ་ནང་ལྟ་ག་ཤོག་ད་ངས་ནས་ཚོ་ང་ཚོ་དེ་ནས་དཀའ་ངལ་ག་རེ་འཕྲད་ཡི་རེད། ཡང་མིན་ན་ས་ཁུལ་བག་མུ་ནང་ལ་ད་ངས་ནས་ཟེར་དགོས་གནས་སྟངས་ག་རེ་ཡིན་མིན་ད་ཁྱེད་ལྟ་ག་ཡོང་དགོས་རེད་ཟེར་བ། དེ་ལྟ་ག་ཡོང་གི་ཡིན་ད་ཕའི་གནད་འགག་སང་ག་བ་ཐུག་འདུག་ལབ་ན། ཁྱེད་ད་སེར་གེ་ཤོའི་གུ་ཁྱེད་འདྲ་བོ་ཆ་བཞག་ན། ད་རྦད་དེ་དམག་རྒྱག་མཁན་དང་དེ་འདྲ་ཐབས་ཇུས་བཏིང་མཁན་དང་དམག་ཆེན་སྒང་ལ་ཞེ་པོ་ཉམས་མྱོང་ཡོད་རྒྱུ་དེ་འདྲ་གི་དམག་དཔོན་ཞིག་རེད་བ་ཟེར། དེ་འདྲ་གི་བདེ་སྲུང་བཀའ་བློན་ཞིག་རེད་བ་ཟེར་བ། འོ་དེ་འདྲ་སོང་ཙང་དེ་འདྲ་གི་ཉམས་མྱོང་ཞེ་པོ་རྒྱུ་ཞིག་མི་ཞིག་ཡང་དེ་ལྟར་བག་མུ་ནང་ལ་ལྟ་ག་ཡོང་ན་དེ་རྒྱ་རྒྱ་རྒྱ་གང་ལྟར་ཕན་སོ་ར་ཐོགས་ཀྱི་རེད་དོ་དོ། དེ་འདྲའི་གང་ལྟར་ད་ཕའི་རྒྱུ་མཚན་སོ་ར་སྤྲད་བྱས་ལྟ་ག་ཤོག་ཟེར། ད་དེ་འདྲའི་གི་གང་ལྟར་ད་ཕ་ང་ཚོ་བརྡ་ལན་བཟོ་ཡི་གང་ལྟར་ད་དེ་ད་ལྟ་ཝེག་ནར་འགོ་ཁྲིད་དེ་ད་ལྟ་ཕ་གང་ལྟར་དེ་ར་ཤི་ཡའི་བདེ་སྲུང་བཀའ་བློན་སེར་གེ་ཤོའི་གུ་ལ་གང་ལྟར་ཕ་ཡི་གེ་ནང་ལ་ཡ་ར་ཆོད་འདུག་བ། ད་ཡིན་ན་གང་ལྟར་ད་དེའི་ཆ་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཝེག་ནར་འགོ་ཁྲིད་དེ་གི་ངོས་ནས་ཡང་ད་ལྟ་ཤོའི་གུ་ལ་ད་ལྟ་ཁྱེད་རང་ཞེ་པོ་ཉམས་མྱོང་ཡོད་རྒྱུ་བཟོ་འདྲ་ཡིན་ན་རེད། ཡང་མིན་ཁྱེད་རང་ད་དམག་སྒང་ལ་ཞེ་པོ་ཉམས་མྱོང་ཡོད་ན་ཉིད་དུ་ཡང་དེ་ལ་ར་ད་ང་ཚོ་ད་གནས་ཚུལ་ཤེས་པ་དུ་སྐད་ཆ་ག་རེ་བཤད་ན་དེ་ཏིས་ད་ང་ཚོ་བོད་སྐད་ཤོད་ན་རྒྱག་རྒྱག་ཉན་སོང་། ཡང་མིན་ཏིས་ག་ལ་ང་ཚོ་ཡི་ད་ཁོ་ལ་ཏིས་ག་ལ་ང་ཚོ་ད་སྐད་ཆ་དེ་ཐད་ཀར་བཤད་ཀྱི་མེད་ན་ག་ད་ཕྱོགས་གཞན་མ་ཅིག་ཏིས་ག་ད་སྐྱོན་བརྗོད་བྱེད་ཉར་བཤད་ད་ད་སྐྱོན་བརྗོད་བྱེད་ག་རེ་བྱས་ལབ་ན། ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་ད་ལྟ་སེར་གེ་ཤོའི་གུ་འདྲ་ཆ་བཞག་ན། དམག་རྒྱག་ག་དང་དམག་སྤྱི་སྟེང་དེ་ཚོ་ལ་ཞེ་དྲག་ཞེ་དྲག་ཉམས་མྱོང་གང་ཡང་ཡོད་མ་ལ་རེད་བ། འོ་དེ་འདྲའི་ག་ད་ད་རྒྱུ་མཚན་ཅིག་ལ་གཞིགས་བྱས་ད་ལྟ་དེ་ཝེག་ནར་འགོ་ཁྲིད་དེ་རྐང་ཐད་ཚུགས་ཀྱི་ད་དེ་འདྲ་བྲིས་ཡས་དེ་ཡང་ཀྱག་ཀྱག་བྱས་ནས་ག་ད་བྲིས་ཀྱི་ཡོད་ལབ་ནས་དེ་འདྲ་གི་ད་ད་ལྟའི་ཆ་ལ་གང་ལྟར་ཕའི་ག་རེ་ཟེར་ང་ཚོ་དེ་འདྲའི་ད་འགྲེལ་བཤད་དེ་ནས་དེ་འདྲ་གི་བསམ་ཚུལ་དང་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ཝེག་ནར་དང་ར་ཤི་ཡའི་དེ་ལྟར་བདེ་སྲུང་ལས་ཁུངས་ཡིན་ན་རེད། ཡང་མིན་བདེ་སྲུང་བཀའ་བློན་གྱི་བར་གྱི་ད་ལྟ་དཀའ་ངལ་དེ་ད་ད་རུང་མུ་མཐུད་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་མཉམ་ད་རུང་ཡང་ད་ལྟ་ང་ཚོ་ད་ལྟ་ཝེག་ནར་དང་ད་ལྟ་ར་ཤི་ཡའི་ད་དམག་དང་འབྲེལ་བ་གྱི་སྐོར་ལ་ཏིག་ཙམ་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་ཁ་སང་དུ་ད་ལྟ་ས་ཁུལ་བག་མུ་གི་ནང་ལ་དེ་འདྲ་གི་ད་ར་ཤི་ཡའི་དམག་མི་ག་ད་ར་ཤི་ཡའི་གཞུང་གི་དམག་མི་དེ་འདྲ་གི་བྲོས་འགྲོ་བའི་བཟོ་འདྲ་ཡང་དེ་འདྲ་ཕྱིར་འཐེན་བྱེད་ཀྱི་ཡོད། དེ་འདྲ་གནས་ཚུལ་ཅིག་ལ་བརྟེན་བྱས་ད་ལྟ་ཝེག་ནར་གྱི་ག་ད་འགོ་ཁྲིད་དེ་གི་ད་ག་ད་སྐྱོན་བརྗོད་བཟོ་འདྲ་ཞེ་པོ་བྱས་སོང་། ད་ད་ལྟ་ར་ཤི་ཡའི་དམག་མི་དེ་ཚོ་ངོས་ནས་ད་ཞབས་འདྲེན་ཞེ་པོ་བྱས་ཡོད། ད་ནི་ཁོ་ཚོས་རྦད་དེ་ས་ཆ་གལ་ཆེ་བོ་ཞེ་པོ་སླེབས་བྱས་བྲོས་ཀྱི་འདུག་ལབ་ནས་དེ་འདྲ་གི་སྐྱོན་བརྗོད་བཟོ་འདྲ་ཁ་སང་བ་ད་ག་ད་ཝེག་ནར་དེ་ཞེ་པོ་བྱེད་བསྡད་འདུག་བ། ད་ཝེག་ནར་འགོ་ཁྲིད་འདུག་བ། འོ་དེ་གི་ཤུགས་ལ་ག་ད་ཝེག་ནར་འགོ་ཁྲིད་དེ་གི་ད་ཕའི་རྡོག་རྡོག་ག་རེ་བསྟན་གི་ལབ་ན། ཕ་གི་ནང་ལ་བྲོས་འགྲོ་མཁན་དེ་ར་ཤི་ཡའི་གཞུང་གི་དམག་མི་དང་ཕ་གི་ནང་ལ་འཛིང་བྱས་ག་ད་ས་ཆ་ལ་མཁན་དེ་ག་ད་ཝེག་ནར་གྱི་དམག་མི་དེ་ཡིན་མདོག་མདོག་ཁོ་དེ་རིགས་ཀྱི་རྣམ་འགྱུར་ཅིག་ག་ད་ཁ་སང་དུ་བསྟན་གི་འདུག་བ། ད་ཡིན་ན་ཁོ་ཡིས་དེ་འདྲ་རྣམ་འགྱུར་བསྟན་གི་ཡོད་ལ། ད་ད་དུས་ཆར་ད་ད་ཡུཀ་རེན་གྱི་དེ་ད་ད་ང་ཚོ་དམག་དཔོན་ལབ་དགོས་རེད། ཡང་དེ་ད་ཡུཀ་རེན་གྱི་དེ་ད་ང་ཚོ་དམག་མི་ལས་ཁུངས་ཀྱི་ངོས་ནས་ད་སྐད་ཆ་གལ་ཆེ་བོ་ཡང་མིན་ན་ཁོང་ཚོ་ཡི་ད་སྙན་ཐོ་གལ་ཆེ་བོ་རོ། ད་སྙན་ཐོ་ལབ་དེ་རིགས་གང་ལྟར་ཕའི་གསལ་བསྒྲགས་གལ་ཆེ་བོ་ག་རེ་བྱེད་ལབ་ན། ཁ་སང་དུ་ད་ལྟ་ས་ཁུལ་བག་མུ་ནང་དང་པོ་བྲོས་འགྲོ་མཁན་དེ་ར་ཤི་ཡའི་གཞུང་གི་དམག་མི་རེད་མི་འདུག་ལ། དང་པོ་བྲོས་འགྲོ་མཁན་དེ་ཝེག་ནར་ཁོ་རང་གི་དམག་མི་དེ་འདྲ་རེད་ཤག་ལ་རོ། འོ་དེ་ཚོ་ཤུགས་ལ་ཡང་ཕྱོགས་གཞན་པ་ཅིག་དེ་ད་ཝེག་ནར་འགོ་ཁྲིད་དེ་ཡང་ཕའི་དེ་ད་ས་ཁུལ་བག་མུ་ནང་ལ་ཡང་ཏིས་གང་ལྟར་ཁོའི་ཁ་ལོ་ད་འཛིང་མ་བཟོ་འདྲ་བཤད་ཀྱི་ཡོད། དེ་རིགས་གང་ལྟར་གནས་ཚུལ་ད་ལྟའི་ཆ་ལ་ད་ཡོང་ཡ་ཅིག་ཆགས་བསྡད་འདུག་རོ། ད་དེ་ཡང་འདི་ག་ད་འཛིན་མ་ཤེས་གི་དེ་རེད། ད་གནད་འགག་དང་ཡར་སེམས་འདུག་ད་ད་ལྟའི་ཆར་གང་ལྟར་ས་ཁུལ་བག་མུ་གི་ནང་ལ་ཡིན་ནའང་རེད། ཡང་མ་དེ་ད་ང་ཚོ་ཡུཀ་རེན་གྱི་དམག་འཐབ་དེ་གི་ནང་ལོགས་ལ་དེ་ད་ང་ཚོ་ར་ཤི་ཡའི་དཔོན་རིགས་དེ་ཚོ་ད་གང་ལྟར་དབང་ཆ་གི་དན་རྟགས་དང་ཡང་མ་ནས་གང་ལྟར་ཏིག་གང་ལྟར་སོ་སོའི་གང་ལྟར་ད་ཐོབ་གོ་ས་ཅིག་ལ་གཞིགས་བྱས་ནས་ད་ལྟའི་ཆར་གང་ལྟར་འགྲན་བསྡུར་ཞེ་པོ་ཞིག་བཏང་ཆགས་བསྡད་འདུག་བ། འོ་དེ་འགྲན་བསྡུར་བཏང་ཡ་དེ་ནང་ལ་ད་ཕར་ཚུར་གང་ལྟར་གཡོ་སྒྱུ་བཤད་ཡ་རེད། ཨ་ནི་ཕར་ཚུར་གང་ལྟར་ད་ང་ཚོ་ཁ་ལོ་ད་འཛིན་མ་ཤེས་ད་100%གང་ལྟར་ཡར་སེམས་འདུག་བ། འོ་དེ་འདྲའི་གང་ལྟར་ད་གནད་འགག་ཞིག་ལ་གཞིགས་བྱས་ནས་ད་གང་ལྟར་ད་ལྟའི་ཆར་ཡང་ཕའི་ནང་ལ་ཝེག་ནེར་འགོ་ཁྲིད་དེ་ཡང་ད་གང་ལྟར་སྤྱིར་བཏང་ཁོ་ལ་ཞེ་པོ་དཀའ་ངལ་འཕྲད་ཀྱི་ཡོད། དེ་འདྲའི་གང་ལྟར་ཁོའི་མ་རྣམ་འགྱུར་སོགས་བསྟན་གྱི་ཡོད་ནས་ཡང་ཕྱོགས་གཞན་མ་ཞིག་ནས་ཨ་ནི་ཁོ་ཡང་དེ་འདྲའི་འཛིན་མ་ཤེས་ཀྱི་ཡོད། དེ་འདྲའི་གང་ལྟར་ད་གནས་ཚུལ་ཞིག་ད་ལྟའི་ཆར་ཡུཀ་རེན་གྱི་དེ་འདྲའི་ད་དམག་མི་ལས་ཁུངས་དེ་ཚོ་ནས་ལབ་ཡ་འདྲ་བོ་ཞིག་ཆགས་བསྡད་འདུག་ཨ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ད་ལྟ་ཝེག་ནེར་འགོ་ཁྲིད་དེ་གི་ངོས་ནས་ཨ་ནི་ས་ཁུལ་བག་མུ་ནང་ལ་བསྡད་བྱས་ཨ་ནི་ཕ་གི་གང་ལྟར་དམག་གི་གནས་སྟངས་ཨ་ནི་ཕ་གི་ནང་ལ་གང་ལྟར་དམག་གི་ད་གནས་སྟངས་ཉི་མ་ཉི་མ་འགྱུར་བ་འགྲོ་སྟངས་དེ་གང་ལྟར་ཁོ་གི་ཕ་གི་ནང་ད་ཁོ་རང་གི་ད་གང་ལྟར་དཔྱད་པ་བཟོ་འདྲ་ཡིན་ན་ཡང་ཁོ་རང་གི་ད་ཉམས་ཞིབ་བཟོ་འདྲ་བྱས་བྱས་མ་ཞིག་བཤད་ཀྱི་འདུག་བ། འོ་དེ་ཚོ་བཤད་སྟངས་ལ་ལྟ་བ་ཡིན་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁོ་ད་དེ་ང་རང་གི་ལྟ་སྟངས་ལ་ལྟ་བ་ད་ཁོ་ཡི་གང་ལྟར་ཞེ་པོ་ཤེས་ཀྱི་ཡོད་མདོག་མདོག་ཡིན་ན་ཡང་ན་ཁོ་རང་ཞེ་པོ་ཞིག་འཇོན་པོ་ཡོད་མདོག་མདོག་དེ་འདྲའི་གང་ལྟར་རྣམ་འགྱུར་བཟོ་ཅིག་ཕལ་ཆེར་ཁོ་ཡི་བསྟན་གྱི་མེད་ར་བསམ། ད་དེ་འདྲའི་ཅིག་ཚོར་བ་ཞིག་ང་ལ་སླེབས་འདུག་བ། ད་དེ་ཡང་དཔེར་ན་ཁོ་ཡི་དེ་རིང་དེ་བ་ལ་ད་ལྟ་ཁོ་རང་གི་ད་མ་དཔེ་དེ་བརྙན་ཐུང་ནང་ལ་འཐེན་བྱས་ཨ་ནི་ཁོ་ཡི་ཕ་གི་ནང་ལ་ད་གང་ལྟར་ཉི་མ་ཉི་མ་གི་དམག་གི་གནས་སྟངས་ག་འདྲ་ཡོད་ཟེར་བ། ཨ་ནི་དཔེར་ན་གནས་སྟངས་དེ་གི་ནང་ལ་ད་ད་ལྟའི་ཆ་ལ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ས་ཁུལ་བག་མུ་ནས་ག་འདྲ་ཟིན་གྱི་འདུག་ཟེར་བ། ཨ་ནི་དེ་འཛིང་ཡ་དེ་གི་ཁྲིད་ནི་ཨ་ནི་དཔེར་ན་ཆ་བཞག་ན་ས་ཁུལ་ཅིག་ཟ་ཡོད་ན་ཨ་ནི་ས་ཁུལ་དེ་ནི་ས་ཁུལ་ག་བ་སླེབས་ཀྱི་རེད། ཨ་ནི་དེ་གནས་ས་ནི་དེ་གི་རྗེས་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ས་ཁུལ་བག་མུ་ག་འདྲ་ཞིག་འཐབ་དགོས་རེད་ཟེར་བ། འོ་དེ་འདྲའི་གང་ལྟར་ད་ཕའི་ཁོ་རང་གི་ད་ཏིས་ག་ལོ་ད་དམག་དཔོན་གྱི་དེ་རིགས་ཀྱི་ཉམས་བཟོ་འདྲ་འདྲ་བོ་ཡིན་ན་ཡང་མ་གང་ལྟར་དམག་སྤྱི་ག་ལ་ཞེ་པོ་མཁས་པ་ཡོད་རྒྱུ་དེ་རིགས་ཉམས་བཟོ་འདྲ་ཞིག་གང་ལྟར་དེ་ཕྱིར་ཁོས་བསྟན་གྱི་འདུག་བ། ཨ་ནི་ད་དེ་བསྟན་ཡ་ན་ཁོ་100%རྒྱུ་མཚན་བཟོ་འདྲ་ཅིག་ཡོད་ཀྱི་རེད་བསམ་འདུག་བ། ཨ་ནི་དེ་མཉམ་དུ་དཔེར་ན་ཆ་བཞག་ན་ད་རུང་ཁོས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་བདེ་སྲུང་ལས་ཁུངས་ཡིན་ནའང་རེད། ཡང་མ་བདེ་སྲུང་ལས་ཁུངས་ནང་ད་བདེ་སྲུང་ལས་ཁུངས་སྟངས་འཛིན་བྱེད་མཁན་དེ་རེད། བདེ་སྲུང་བཀའ་བློན་དུ་རྩ་བ་ཉིད་ནས་ད་གང་ལྟར་འཇོན་གྱི་མི་འདུག་ཡིན་ནའང་རེད། ཡང་མིན་ན་ཁོང་ཚོ་གི་དམག་སྤྱི་དེ་ད་རྩ་བ་ཉིད་འགྲིག་གི་མི་འདུག་ལབ་རེད། ད་ད་ལྟའི་ཆ་ལ་ཁོང་ཚོ་གི་ད་ལྟ་ད་ས་ཁུལ་བག་མུ་ནང་ལ་གང་ལྟར་ཕའི་འཆར་གཞི་བཏིང་སྟངས་ཡང་མིན་ཐབས་ཇུས་བཏིང་སྟངས་ཡང་མིན་དམག་སྤྱི་བཏིང་སྟངས་ཐོག་ལྟ་བ་ན་100%དེ་གི་ཞབས་འདྲེན་ཞེ་པོ་བཞག་ས་རེད། ད་ཁོ་རང་གི་ལབ་ཀྱི་རེད། ད་ག་རེ་ཞབས་འདྲེན་ཟེར་ན་ཨ་ནི་ར་ཤི་ཡ་ལབ་མཁན་དེ་ཞེ་པོ་ངོ་ཚ་བོ་ཡང་མིན་ན་ར་ཤི་ཡ་ལབ་མཁན་དེ་གང་ལྟར་ད་ལོ་རྒྱུས་ཀྱི་ནང་ལ་བརྗེད་མ་ཐུབ་པའི་ཞབས་འདྲེན་ཞིག་བཞག་ས་རེད་ལབ་མཁན་དེ་འདྲའི་ཁོ་རང་གི་ད་ཕའི་སྐད་ཆ་ཚོ་ལབ་དེ་ར། ཨ་ནི་དེ་སྐད་ཆ་ཚོ་ད་མི་ཚང་མ་གོ་ཡ་མཐོང་ཡ་ཡོད་དེ་ལབ་ཀྱི་རེད་བ། འོ་དེ་ཚོ་ཤུགས་ལ་ད་ད་ལྟའི་ཆ་ལ་གང་ལྟར་ཁོ་གི་ཕའི་ག་རེ་ཉམས་ད་ང་རང་ད་ཁོ་ཉམས་ག་རེ་བསྟན་གྱི་འདུག་ལབ་ན། ར་ཤི་ཡའི་བདེ་སྲུང་ལས་ཁུངས་དང་བདེ་སྲུང་བཀའ་བློན་ཡང་མིན་ན་ར་ཤི་ཡའི་གཞུང་གི་དམག་དཔོན་གྱི་མ་འཇོན་པོ་ཅིག་གང་ལྟར་ང་གི་འཇོན་གྱི་འདུག་དོ་དེ་འདྲའི་གང་ལྟར་ཁོས་ད་རྣམ་འགྱུར་བཟོ་འདྲ་ཞིག་བསྟན་གྱི་འདུག་བ། ད་དེ་ཡང་འཇོན་ཡ་རེད། གལ་སྲིད་ཁོ་ལ་ད་ཁ་སང་ཉི་མ་ཁོ་རང་གི་ལབ་པ་ནང་ལྟར་གྱི་མཚོན་ཆ་ཚོ་དང་ཉི་མ་ཉི་མ་བཏང་ན་100%ཁོས་གཞན་གྱི་ཞེ་པོ་འཇོན་གྱི་འདུག་དོ་གང་ལྟར་དེ་འདྲའི་གི་རྣམ་འགྱུར་ཞིག་བསྟན་གྱི་འདུག་བ། ཨ་ནི་དེའི་རྣམ་འགྱུར་བསྟན་ཡ་དེ་ཡང་ད་གང་ལྟར་ཐོབ་གོ་ས་དང་རྐུབ་བཀྱག་བྱེད་དུས་ཁོ་བྱེད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆ་ལ་ད་ལྟ་ས་ཁུལ་བག་མུ་གི་ནང་ལ་ཨ་ནི་ད་དེ་འདྲའི་གི་གནས་སྟངས་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ད་ལྟ་དམག་ས་རང་དང་འབྲེལ་བ་ཡོད་ད་གནས་ཚུལ་གལ་ཆེ་བོ་ད་དམིགས་སུ་བཀར་བྱས་དེ་གནས་ཚུལ་ད་ལྟ་མདང་དགོང་ཐོག་ར་ད་ལྟ་ང་ཚོ་སྤྱི་ཟླ་5་པ་གི་ད་ལྟ་ཕལ་ཆེར་ད་ལྟ་ད་ཚེས་12 13་དེ་ཚོ་ནང་ད་ག་ད་ཕལ་ཆེར་13་དེ་ཚོ་ནང་ག་ད་ད་མདང་དགོང་12་རེད་བ། འོ་དེ་ཚོ་ནང་ག་ད་འགོ་བཙུགས་ཡོད་ད་དེ་གི་གནས་ཚུལ་གལ་ཆེ་བོ་རེད་བ། ད་དེ་ག་རེ་གལ་ཆེ་བོ་དེ་ག་རེ་ཆེ་ལབ་ན། ད་དེ་ད་ལྟ་ཁ་སང་ཐོག་ད་ལྟ་ར་ཤི་ཡ་དམག་མི་ངོས་ནས་ཟ་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་ད་ལྟ་སོ་ལེ་ཏར་ལབ་མཁན་དེ་ས་ཁུལ་ཅིག་ཡོད་པ་རེད་བ། ཨ་ནི་དམིགས་སུ་བཀར་བྱས་དེའི་ས་ཁུལ་དེ་ཡང་ད་ལྟ་ང་ཚོ་ས་ཁུལ་བག་མུ་གི་འགྲམ་ད་ག་རང་ག་ད་བག་མུ་གི་ད་འོག་འགྲོ་དེ་ལ་ཡར་ད་ག་ད་ལྷོ་ཕྱོགས་ལ་ཡར་རེད་བ། འོ་དེའི་ས་ཁུལ་དེ་གི་ད་ག་ད་དེ་ད་ལྟའི་ཆར་ད་ལྟ་ར་ཤི་ཡ་དམག་མི་ལག་པ་ཟིན་དེ་རེད་བ། ད་ཡིན་ན་ད་ལྟ་མདང་དགོང་ཐོག་ད་ལྟ་སྤྱི་ཟླ་5་པ་གི་ཚེས་12་དེ་ཚོ་ནང་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་ངོས་ནས་ཨ་ནི་དེ་ནི་ཤུགས་ཆེ་ཞེ་པོ་ཞིག་འཛིང་ཡོང་འདུག་ལ། ཨ་ནི་དེ་འཛིང་ཡས་དེའི་ནང་ལ་ད་ད་ལྟའི་ཆར་ར་ཤི་ཡའི་བདེ་སྲུང་བཀའ་བློན་གྱི་ངོས་ནས་ཚད་གཞི་དེ་ག་འདྲ་བརྒྱབ་ཟེར་ན། ཨ་ནི་དེའི་ནང་ལ་ཡུཀ་རེན་གྱི་དམག་མི་1000་ཨ་ནི་ཊེང་40་དེ་ཨ་ནི་དེ་མཉམ་སྤྱིར་བཏང་མཚོན་ཆ་གཞན་དག་ཚོ་གོ་ལག་གང་འཚམ་ཅིག་ད་དེའི་ནང་ལ་མདང་དགོང་ཚོ་དཔེ་ཤུགས་ཆེ་གང་ལྟར་འཛིང་ཡོང་འདུག་ལ། ཨ་ནི་རེད་བ། ཨ་ནི་དེ་འཛིང་ཡས་དེ་དོ་དོ་དམིགས་ཡུལ་དེ་ག་ལབ་ན་ཨ་ནི་སོ་ལེ་ཏར་དེ་ཚུར་ལེན་གྱི་ཆེད་དུ་གང་ལྟར་ད་འཛིང་གི་ཡོད་དེ་འདྲའི་གང་ལྟར་ད་གང་ལྟར་ཕའི་གནས་སྟངས་འདྲ་བོ་ཞིག་ཡོང་བསྡད་འདུག་རེད་བ། ཨ་ནི་དམིགས་སུ་བཀར་བྱས་གང་ལྟར་མདང་དགོང་ད་ཕའི་ནང་ལ་འཛིང་སྟངས་ཨ་ནི་ཕ་གི་ནང་ལ་གང་ལྟར་བཏང་སྟངས་དེ་ཚོ་ཨ་ནི་ད་དམག་མི་གི་སྦྱོང་བརྡར་དང་ཨ་ནི་མཚོན་ཆ་ཁུར་སྟངས་ལྟ་ན་ཏིས་འདྲ་གི་མ་ཏིས་ཙམ་ད་ཞེད་སྣང་ཚ་བོ་ཞིག་འདུག་ལབ་མཁན་དེ་འདྲའི་གང་ལྟར་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ཁོ་རང་གིས་མ་དེ་འདྲའི་གི་ད་གསལ་བསྒྲགས་སོགས་བྱས་འདུག་བ། ཨ་ནི་དེའི་གསལ་བསྒྲགས་དེ་ནང་ལ་དཔེར་ན་ད་ལྟ་བདེ་སྲུང་ལས་ཁུངས་ནས་ག་རེ་གསལ་བསྒྲགས་བྱས་ལབ་ན། ཨ་ནི་ད་ལྟ་མདང་དགོང་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་སོ་ལེ་ཏར་ནང་ལ་གང་ལྟར་འཛིང་བྱས་གང་ལྟར་དེ་ཚུར་ལེན་གྱི་ཆེད་དུ་ད་ང་ཚོ་ཕའི་ནང་ལ་ད་ཁ་ལོ་འཛིང་ཡས་དེ་རིང་ང་ཚོ་ད་ཐེངས་མ་རོ་དེ་26་ཙམ་ད་ཁོ་ཚོ་གིས་ད་ཐབས་ཤེས་བྱས་སོང་རོ། ད་ལྟ་འཛིང་བྱས་རོ་བ། ཨ་ནི་དེ་གང་ལྟར་26་མོ་ག་རེ་ཐབས་ཤེས་བྱས་ཡོད་གང་ལྟར་ད་ལྟའི་ཆར་ད་རུང་ན་སོ་ལེ་ཏར་དེ་ཨ་ནི་ར་ཤི་ཡའི་དམག་མི་ལག་པ་བཟུང་བསྡད་མ་གཏོགས་ཨ་ནི་ཡང་དེ་ནས་ས་ཆ་ཕར་ཁ་ཤས་ཤིག་ཕར་ད་ཡུཀ་རེན་དམག་མི་ལ་ཤོར་ཡོད་པའི་དེ་འདྲ་གི་ད་གནས་ཚུལ་ཞིག་རྩ་བ་ཉིད་ནས་ཡོད་མ་རེད་ཟེར་ད་ལྟ་ཅིག་ར་ཤི་ཡའི་དེ་འདྲ་བདེ་སྲུང་བཀའ་བློན་ངོས་ནས་ད་གང་བདེ་སྲུང་ག་ས་ལས་ཁུངས་ངོས་ནས་དེ་འདྲ་གི་འགྲེལ་བཤད་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་མདང་དགོང་དུ་ད་ང་ཚོ་ཝེག་ནར་གྱི་འགོ་ཁྲིད་དེ་སྐད་ཆ་གལ་ཆེ་བོ་ག་རེ་ལབ་སོང་ན། ཨ་ནི་ད་ལྟ་ད་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་ལབ་མཁན་དེ་ད་འགོ་བཙུགས་ཚར་ཤག་ལབ་མཁན་དེ་འདྲའི་སྐད་ཆ་ཞིག་མདང་དགོང་ད་ལྟ་ཝེག་ནར་འགོ་ཁྲིད་དེ་བཤད་ཀྱི་འདུག་ཨ་ནི་དེ་འགོ་བཙུགས་ཡས་ད་ལྟ་ས་ཁུལ་བག་མུ་ནང་ལ་བཙུགས་ཡོང་ཡ་དེ་ན་ད་ལྟ་བཙུགས་ཡས་དེ་ཡང་ད་གང་ལྟར་དེའི་ནང་ལ་ད་མདང་དགོང་དུ་ད་ ཏིག་ཡུཀ་རེན་གྱི་དམག་མི་ཏིག་སྦྱོང་བརྡར་ལོགས་ཀ་ཡི་སྐྱོ་སོ་ར་ཡིན་ནའང་རེད། ཡང་མ་ཏིག་མཚོན་ཆ་ཞེད་སྣང་ཚ་པོ་དེ་ཞེ་པོ་ཞིག་ཡོང་གི་འདུག་ཁོ་རང་གིས་ད་ཝེག་ནེར་འགོ་ཁྲིད་དེ་བཤད་སོང་བ། འོ་དེ་བཤད་པ་ནང་ལྟར་གྱི་ད་མདང་དགོང་ཐོ་རེ་ངའི་གནས་ཚུལ་གྱི་ད་ད་ལྟ་ཡུཀ་རེན་དམག་མི་འཛིང་གི་འདུག་བ། འོ་དེ་ཚོ་ལ་ལྟ་བ་ཡིན་ན་ཡང་ཕྱོགས་གཅིག་ནས་ད་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་མཁན་དེ་ད་གང་ལྟར་ཕྱོགས་གཞན་པ་ཞིག་ནས་འགོ་བཙུགས་པའི་བཟོ་འདྲ་རུ་ཆགས་བསྡད་ཀྱི་འདུག་རེད་བ། ད་ཅི་ད་ད་མདང་དགོང་དང་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ལྟ་དེ་འགོ་བཙུགས་ཡས་མེད། ད་རུང་དེ་ལ་འགོ་བཙུགས་ཡས་ལ་ད་ལྟ་ད་རུང་དུས་ཚོད་ག་ལ་གང་འཚམ་ཅིག་འགོར་གྱི་ཡོད་མདོག་མདོག་ཡིན་ནའང་རེད། ཡང་མར་ད་རུང་མཚོན་ཆ་གལ་ཆེ་བོ་ཞེ་པོ་མང་པོ་ཞིག་སྒུག་བསྡད་ཟེར་ནས་ཀྱི་ད་སྐད་ཆ་སོགས་ལ་བཤད་ཀྱི་ཡོད། དེ་ཡིན་ན་དེ་སྐད་ཆ་དེ་ངའི་གནས་ཚུལ་བཤད་ཀྱི་མེད། དེ་ཁྱེད་འདྲ་ཞིག་གས་གོ་ཚེ་ཡོད་མ་རེད། ད་དམིགས་སུ་བཀར་གྱི་དེའི་སྐོར་ལ་ད་ངས་མདང་དགོང་འགྲེལ་བཤད་ཞིག་རྒྱག་ཡིན་པ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་ག་ད་ད་ལྟའི་ཆར་ཡུཀ་རེན་གྱི་ནས་ཕྱོགས་གཞན་པ་ཞིག་ནས་ད་དེ་ག་ད་འགོ་བཙུགས་པའི་བཟོ་འདྲ་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་ངའི་གནས་ཚུལ་གྱི་འགོ་བཙུགས་དང་བཙུགས་ཡས་མེད་རེད་བ། ཡང་མ་དེ་འགོ་བཙུགས་སྟངས་དེ་ག་འདྲ་འདྲ་ཡིན་མིན་ད་ང་ཚོ་སང་ཉིན་གནངས་ཉིན་བཟོ་འདྲ་ད་ལྟ་ཡས་འདྲ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ད་ལྟའི་ཆར་དཔེ་དེ་འདྲ་ས་ཁུལ་སོ་ལེ་ཌར་གྱི་ནང་ལ་ཤུགས་ཆེ་བོ་འཛིང་ངེས་དེ་ན་ཡང་དེ་འདྲ་ཡུཀ་རེན་ལ་རྒྱལ་ཁ་སོགས་ཐོབ་པའི་དེ་འདྲའི་གནས་ཚུལ་ད་ལྟའི་ཆར་ལ་གས་མི་འདུག་རེད་བ། ཨ་ནི་དེ་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཡང་རྒྱལ་ཁ་སོགས་ལ་གས་ཐོབ་ཡ་མ་ནི་དེ་ལས་ལྡོག་སྟེ་ཡུཀ་རེན་དམག་མི་ཕར་ཕུད་ཡིན་སོགས་ལ་དེ་འདྲ་ཅིག་ལབ་སྟེ། ཨ་ནི་དེ་མཉམ་དུ་ད་ཡུཀ་རེན་གྱི་ངོས་ནས་ཡང་དེ་འདྲའི་རྒྱལ་ཁ་སོགས་ལ་ཐོབ་ཡོད་པའི་དེ་འདྲའི་ག་གནས་ཚུལ་ཅིག་གས་ཡོང་ཡ་མི་འདུག་རེད་བ། ད་ཡིན་ན་ངའི་གནས་ཚུལ་གྱི་རྒྱལ་ཁ་དེ་ཐོབ་ཀྱི་ཡོད་དམ་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་དེ་རིང་དེ་ད་ང་ཚོ་ག་རེ་ཟེར་ད་དེ་དམག་ས་རང་དང་དེ་འདྲ་འབྲེལ་བ་གྱི་སྐོར་ལ་ད་གནས་ཚུལ་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་ད་ལྟ་ཡང་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་ལ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ལྷོ་ཨ་ཧྥི་རི་ཀ་ལབ་ར་ད་ང་ཚོ་སའུ་ཐི་ཨ་ཧྥི་རི་ཀ་ལབ་ར་ད་ལྷོ་ཨ་ཧྥི་རི་ཀ་ནང་ཡོད་རྒྱུ་དེ་འདྲ་གི་ཨ་རི་གི་གཞུང་ཚབ་དེ་གི་ངོས་ནས་ཨ་ནི་ད་ལྟ་ལྷོ་ཨ་ཧྥི་རི་ཀ་ལ་ཏིག་གང་ལྟར་སྐྱོན་བརྗོད་རོགས་ཤུགས་ཆེ་བོ་ཞིག་བྱས། ད་སྐྱོན་བརྗོད་ག་རེ་བྱས་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་ལྷོ་ཨ་ཧྥི་རི་ཀ་གི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡ་ལ་ཨ་ནི་མཚོན་ཆ་བཏང་གི་འདུག་ལབ་ནས་དེ་འདྲ་གི་སྐྱོན་བརྗོད་ཤུགས་ཆེ་བོ་བྱས་ཡོད་རེད་བ། ད་དེ་ཡང་སྐྱོན་བརྗོད་བྱེད་ཀྱི་གནད་འགག་ག་པར་ཐུག་འདུག་ལབ་ན་ཨ་ནི་ད་ད་རེས་སྤྱིར་བཏང་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ལྟ་ལྷོ་ཨ་ཧྥི་རི་ཀ་དེ་ག་དུས་ཡིན་ན་ག་ད་ཏིས་དཀྱིལ་མ་ལ་བསྡད་དེ་གི་ད་ང་ཚོ་དབྱིན་ཇི་སྐད་ཐོག་ནས་ནིའུ་ཊྲལ་ལབ་རེད་བ། ཨ་ནི་དཀྱིལ་མ་ལ་བསྡད་མ་གཏོགས་ཨ་ནི་ཡང་ནུབ་ཕྱོགས་མཉམ་དུ་འགྲོ་ཡ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ར་ཤི་ཡ་མཉམ་དུ་འགྲོ་ཡ་སུ་གང་ཞིག་ལ་འགྲོ་གི་ཡོད་མ་རེད། ད་གང་ལྟར་དཀྱིལ་མ་ལ་བསྡད་རེད་བ། ད་དེ་འདྲ་གི་དཀྱིལ་མ་དེ་ཉིད་གང་ལྟར་ལངས་ཕྱོགས་ཅིག་ད་ལྟ་བར་དུ་ཟིན་མི་ཡོད་ན་ད་གང་ལྟར་ད་ལྟའི་ཆར་གང་ལྟར་ལྷོ་ཨ་ཧྥི་རི་ཀ་གི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡ་ལ་གང་ལྟར་དེ་འདྲ་གི་མཚོན་ཆ་བཏང་ཡོད་པའི་དེ་འདྲའི་གང་ལྟར་སྐྱོན་བརྗོད་དེ་མདང་དགོང་དུ་ད་ལྟ་ཕའི་ང་ཚོ་ག་རེ་ཟེར་ན་ད་དེ་ལྷོ་ཨ་ཧྥི་རི་ཀ་ནང་ལ་ཡོད་རྒྱུ་དེ་འདྲ་ཨ་རིའི་གཞུང་ཚབ་དེ་གི་ལབ་ཀྱི་ཡ། ད་དེ་ཡང་ད་ལྟ་ག་རེ་ཟེར་ན་ཡ་ཟེར་ན་ཨ་ནི་ཁ་སང་དུ་ད་ལྟ་ལྷོ་ཨ་ཧྥི་རི་ཀ་ཡི་དེ་འདྲ་གི་ད་ང་ཚོ་མཚོ་འགྲམ་དུ་ནང་ལ་དེ་འདྲ་ར་ཤི་ཡ་དེ་འདྲ་གི་ད་མཚོ་གྲུ་བཟོ་འདྲ་ཡིན་ན་ཡང་མ་ག་ད་དེ་གི་ཅ་ལག་དབོར་མཁན་དེ་འདྲ་གི་གྲུ་གཟིངས་ཆེ་བོ་དེ་འདྲ་ག་ད་འགྲོ་ཡི་འདུག་བ། འོ་དེ་གི་གྲུ་གཟིངས་དུ་ནང་རྡོག་རྡོག་ག་རེ་དབོར་གི་འདུག་ལབ་ན་ཨ་ནི་མཚོན་ཆ་དེ་དབོར་གི་འདུག་ལབ་ནས་དེ་འདྲ་གི་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ད་ལྟ་མདང་དགོང་དུ་ད་ལྷོ་ཨ་ཧྥི་རི་ཀ་ལ་བྱས་འགྲོ་ཆེད་འདུག་བ། ད་ཡིན་ན་དེ་བྱས་ཚར་རེའི་རྗེས་ལ་ད་ལྟ་ལམ་སང་ད་ལྟ་ལྷོ་ཨ་ཧྥི་རི་ཀའི་ད་ལྟ་སྲིད་འཛིན་ཞིག་ངོས་ནས་ཁས་ལེན་ཡང་བྱས་ཡོད་མ་རེད། ཡང་མ་དེ་ང་ཚོ་དབོར་ཡང་དེ་འདྲ་ཡང་ག་ལ་དབོར་ཡང་མེད་རྡོག་རྡོག་གས་མ་དཀྱིལ་མ་ལ་བསྡད་བསྡད་པ་ཙམ་མ་ཟད་ཞེ་དྲག་དམིགས་བསལ་ཡང་གསལ་པོ་ཁས་ལེན་མེད་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ད་ལྟའི་ཆར་ལྷོ་ཨ་ཧྥི་རི་ཀའི་གཞུང་གི་ངོས་ནས་ཨ་ནི་དེའི་སྒང་ལ་གང་ལྟར་ལྟ་ཞིབ་བྱེད་དང་བྱེད་ག་ཡིན་དེ་འདྲའི་འདྲ་ཅིག་དང་པོ་དེ་འདྲ་ལ་ཡ་འགྲོ་བྱས་འདུག་བ། ད་ཡིན་ན་རྗེས་ལ་གང་ལྟར་ཡང་ལྷོ་ཨ་ཧྥི་རི་ཀའི་ངོས་ནས་ག་ལ་ཟེར་ན་ཨ་ནི་གང་ལྟར་ལྷོ་ཨ་ཧྥི་རི་ཀའི་ངོས་ནས་ད་གང་ལྟར་དེ་འདྲའི་གི་མཚོན་ཆ་ཅིག་ཕར་ར་ཤི་ཡའི་ནང་ལ་ར་ཤི་ཡ་ལ་རྩ་བ་ཉིད་བཏང་མེད་ཟེར་དེ་འདྲའི་གང་ལྟར་ད་ཕའི་ང་ཚོ་ག་ལ་ད། གང་ལྟར་ད་ཁས་ལེན་སོགས་ཅིག་གལ་ཆེ་གི་མི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ད་ལྟའི་ཆར་ཡང་དེ་འདྲ་གི་གནས་ཚུལ་དེ་ཁྱེད་སོགས་ད་སླེབས་བསྡད་ཀྱི་རེད། ད་ལྷོ་ཨ་ཧྥི་རི་ཀའི་ངོས་ནས་ཡང་ད་ད་ད་ཕ་ད་ད་དེ་ག་རེ་ཟ་དེ་ར་ཤི་ཡ་ལ་མཚོན་ཆ་དེར་བཏང་ཡོད་རེད་བ། ད་སྤྱིར་བཏང་ད་ལྟ་ང་ཚོ་ག་ལ་ད་ད་དེ་ད་ལས་ད་ད་ལྷོ་ཨ་ཧྥི་རི་ཀའི་ངོས་ནས་ཕ་ར་ཤི་ཡ་ལ་མཚོན་ཆ་སོགས་བཏང་གི་ཡིན་ན་མིན་ན་གང་ལྟར་ད་ད་ར་ཤི་ཡ་དང་ཨ་ནི་ལྷོ་ཨ་ཧྥི་རི་ཀ་གཉིས་བར་ཡང་དེ་འབྲེལ་བ་དེ་ཡག་པོ་ཡོད། ཨ་ནི་དམིགས་སུ་བཀར་གྱི་ད་ད་ལོ་རྒྱུས་ཀྱི་ཐོག་དེ་གང་ལྟར་ཁོ་གཉིས་བར་ལ་འབྲེལ་བ་སོགས་ཡག་པོ་ཡོད་ལ་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་པ་ན་ད་ལྟ་ང་ཚོ་ག་རེ་ཟ། སྔོན་མ་ད་ལྟ་ལྷོ་ཨ་ཧྥི་རི་ཀའི་ནང་ལ་ད་ལྟ་དེ་ང་ཚོ་ག་ལ་ད་དེ་ཨ་པ་ཐའི་ལབ་མཁན་དེ་འདྲ་གི་ད་ང་ཚོ་མི་རིགས་དབྱེ་འབྱེད་ཀྱི་དེ་འདྲ་གང་ལྟར་ད་དཀའ་ངལ་ཞེ་པོ་བྱུང་བ། འོ་དེའི་དཀའ་ངལ་དེ་སྐབས་སུ་ད་ར་ཤི་ཡའི་ངོས་ནས་དེ་ལྷོ་ཨ་ཧྥི་རི་ཀ་ལ་ད་རྒྱབ་སྐྱོར་སོགས་བྱས་ཡོད་དེ་འདྲ་ཡང་ལོ་རྒྱུས་སོགས་ཅིག་རེད། ཨ་ནི་དེ་མཉམ་དུ་གང་ལྟར་སྤྱིར་བཏང་ཁོ་གཉིས་བར་ལ་དེ་འབྲེལ་བ་ཡག་པོ་ཡོད་དེ་འདྲ་གང་ལྟར་ད་གནས་སྟངས་ཅིག་ཆགས་བསྡད་ཡོད་བ། ཨ་ནི་དམིགས་སུ་བཀར་གྱི་དཔེར་ན་བྱས་ན་ད་ལྟ་ང་ཚོ་ག་རེ་ཟ་ལྷོ་ཨ་ཧྥི་རི་ཀ་རུ་ཆ་ནས་ཡང་དེ་རྙོག་དྲ་ཅིག་ག་རེ་བྱས་ལབ་ན་ཨ་ནི་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ག་རེ་ཟ་ད་དེ། ད་ལྟ་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཁང་གཅིག་གི་ངོས་ནས་ཨ་ད་ད་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ག་ད་དེ་འདྲ་གི་ད་ཁ་ལ་ང་ཚོ་ཁྲིམས་དང་ཁ་ལ་ད་དེ་འདྲ་ཁ་ལ་ད་པའི་ད་ད་པུ་ཏིན་ལབ་མཁན་དེ་ས་ཆ་ག་པར་འགྲོ་བ་ཡིན་ན་ག་ད་དེ་ཟིན་ཆོག་གི་ལབ་མཁན་དེ་འདྲ་གི་ཐོབ་ཐང་འདྲ་བོ་ཞིག་ག་ད་ད་རྒྱལ་ཁབ་ཁ་ལ་གང་འཚམ་ཞིག་སྤྲད་སོང་། ག་ད་ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་འདྲ་ད་ཁྲིམས་ཁང་ཅིག་རེད་བ། འོ་དེའི་ཁྲིམས་ཁང་དེ་ནང་ལ་ཚོགས་མི་གཅིག་ད་ད་ལྷོ་ཨ་ཧྥི་རི་ཀ་ཆགས་བསྡད་ཀྱི་ཡོད་ད་རེད་བ། འོ་དེ་འདྲ་སོང་ད་ད་ལྟའི་ཆར་རྙོག་དྲ་ག་རེ་རེད་ཟེར་ན། ཨ་ནི་ད་ལྟ་ད་ལྷོ་ཨ་ཧྥི་རི་ཀ་ནང་ལ་ད་ལྟ་ང་ཚོ་ཡོང་བཞིན་པའི་ཟླ་བ་ཚོ་ནང་ལ་ཨ་ནི་ད་ལྟ་བྷི་རིག་སི་ལབ་མཁན་གྱི་ཚོགས་པ་དེ་གི་ཚོགས་འདུ་གལ་ཆེ་བོ་ཞིག་ད་ལྷོ་ཨ་ཧྥི་རི་ཀ་ནང་ཚོགས་ཡ་ཆགས་ཀྱི་རེད། ད་བྷི་རིག་སི་ལབ་ཡི་སྐབས་སུ་ད་ལྟ་ར་ཤི་ཡ། རྒྱ་གར། རྒྱ་ནག་བྷ་ར་ཟིལ། སའུ་ཐི་ཨ་ཧྥི་རི་ཀ་རེད་བ། འོ་ཁོང་ཚོ་དྲུག་གི་དེ་འདྲ་ཚོགས་པ་གལ་ཆེ་བོ་ཞིག་བཙུགས་ཡོད་རེད་བ། འོ་དེ་ཚོགས་པ་དེ་གི་གང་ལྟར་ད་ཚོགས་འདུ་གལ་ཆེ་བོ་ཞིག་ད་ལྟ་ལྷོ་ཨ་ཧྥི་རི་ཀ་ནང་ཚོགས་ཡ་ཆགས་བསྡད་རེད་བ། འོ་དེ་གི་ཚོགས་འདུ་ནང་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ ཡོང་བ་ཡིན་པ་དེ་ད་ད་ལྟ་ར་ཤི་ཡ་གཞུང་ག་ལ་གང་འཚམ་ཐག་ཆོད་པ་སོགས་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་དེ་ན་འགྲོའི་སྐབས་སུ་ད་ལྷོ་ཨ་ཕི་རི་ཀ་གི་ན་ཟིན་གི་རེད་ཟིན་གི་མ་རེད་ས། དེ་གནད་འགག་ག་ཐུག་ན་ལྷོ་ཨ་ཕི་རི་ཀ་དེ་ཨ་ནི་ད་ལྟ་དེ་གི་ཁྲིམས་ཁང་དེ་གི་ཚོགས་མི་ཆགས། ཚོགས་མི་ཆགས་པ་ན་ཨ་ནི་ཁྲིམས་ཁང་དེ་གི་ཕའི་འགན་ག་རེ་སྤྲད་དེ་ཁོ་བྱེད་དགོས་ཡ་ལ་རེད་བ། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་ཡང་དེ་གི་རྙོག་དྲ་ཡོང་བསྡད་ཀྱི་ཡོད། ད་ཡིན་ན་ཁ་ཤས་དེ་འདྲ་རྩ་བ་ཉིད་ཟིན་གི་མ་ལ། ད་དེ་ཟིན་མ་ཟིན་པའི་གནས་སྟངས་ག་རེ་ཟེར་ན་སྔོན་མ་ཡང་དེ་འདྲ་གི་གང་ལྟར་རྙོག་དྲ་ཡོད་ཀྱི་མི་དེ་འདྲ་གང་ལྟར་འགོ་ཁྲིད་དེ་ད་ཨ་ཧྥི་རི་ཀ་ཟིན་ཡ་མ་ལྷོ་ཨ་ཕི་རི་ཀ་གི་ནས་ཟིན་ཡ་མ་ལ་རེད་བ། འོ་དེ་ནང་ད་གི་ད་ལྟའི་ཆ་ལ་ཟིན་གི་མ་ཏོག་ཏོག་ལ་གི་རེད། དེ་ཡང་ཁ་ཤས་ག་ལ་ཟེར་ན་ཨ་ནི་ལྷོ་ཨ་ཕི་རི་ཀ་ཡང་ད་ལྟ་འདི་གི་ཁྲིམས་ཁང་དེ་ནས་མར་ཕྱིར་འཐེན་ཡང་བྱེད་ཉེན་ཁ་ཡ་ལ་ཉེ་དེ་འདྲ་གང་ལྟར་ད་ད་ལྟའི་ཆ་ལ་གནས་ཚུལ་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ནས་གང་ལྟར་ད་ལྟའི་ཆ་ལ་ཡང་དེ་འདྲ་གི་ད་ལྟ་ལྷོ་ཨ་ཕི་རི་ཀ་གི་ངོས་ནས་ཡང་དེ་འདྲ་ད་ར་ཤི་ཡ་ལ་དེ་འདྲའི་མཚོན་ཆ་བཏང་ཡོད། ད་ལྟ་དེ་འདྲའི་གང་ལྟར་གནས་ཚུལ་ཅིག་ཡོང་བསྡད་ཡོད་རེད་བ། ད་ཡིན་ན་ངའི་གནས་ཚུལ་དེ་ག་ཚོད་ཅིག་བས་བདེན་པ་དང་ག་ཚོད་ཅིག་བས་ད་གསལ་བོ་ཡིན་མིན་ད་ད་ལྟ་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་རོགས་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཡིན་ད་ལྟ་ཡང་ང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ད་ལྟ་རྒྱ་ནག་གི་ངོས་ནས་ཡང་དེ་རྒྱ་ནག་གི་དེ་ར་ཕྱི་སྲིད་ཀྱི་ད་དེ་ར་ལས་ཁུངས་ཀྱི་ངོས་ནས་ཁོ་ཚོ་ཁྱབ་བསྒྲགས་གལ་ཆེ་བ་རོགས་ཅིག་ག་རེ་བྱས་ལབ་ན། ཨ་ནི་ད་ད་ལན་ད་ལྟ་བདུན་ཕྲག་རྗེས་མ་དེ་གི་ད་གང་ལྟར་གཟའ་ཟླ་བ་ད་གང་ལྟར་སྤྱི་ཟླ་5་པ་གི་ཚེས་15་ནས་འགོ་བཙུགས་བྱས་ཨ་ནི་ད་དེ་འདྲ་ད་ལྟ་རྒྱ་ནག་གི་དེ་ར་སྐུ་ཚབ་ཅིག་ད་ལྟ་ཡུཀ་རེན་དང་ར་ཤི་ཡ་གཉིས་ཆར་གང་ལྟར་བཏང་གི་ཡིན་ལབ་རེད་བ། ཨ་ནི་ད་ལྟ་ཡུཀ་རེན་དང་ར་ཤི་ཡ་ཙམ་མ་ཡིན་པ་ཨ་ནི་ད་དུང་དེ་མཉམ་རྒྱལ་ཁབ་གལ་ཆེ་བ་ད་ལྟ་པོ་ལན། ཧྥ་རན་སི། འཇར་མ་ནི་རེད་བ། འོ་དེ་ཚོ་ཚང་མ་ལ་བཏང་བྱས་ཨ་ནི་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་ཞི་བའི་ཐོག་ནས་སེལ་ཡས་ཀྱི་དེ་འདྲ་གི་ཐབས་ཤེས་ཚོ་ལ་བྱེད་ཀྱིན་འདུག་དེ་འདྲའི་གང་ལྟར་སྐད་ཆ་ཞིག་ད་ལྟའི་ཆ་ལ་ཡང་རྒྱ་ནག་གིས་བཤད་ཡོད་རེད་བ། ད་སྤྱིར་བཏང་དེ་འདྲ་བཏང་ང་ཡིན་པ་དེ་རེད་ད། ཁྱབ་བསྒྲགས་དེ་ད་ཁ་སང་ཉི་མ་དེ་ད་རྒྱ་ནག་གི་ད་སྲིད་འཛིན་ཞི་ཅིན་ཕིང་དང་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་བར་ལ་དེ་འདྲའི་གི་ཁ་པར་བཏང་བྱས་སྐད་ཆ་བཤད་ནང་ལ་གང་ལྟར་བཏང་ང་ཡིན་པ་དེ་རེད། གང་ལྟར་ཁོ་ཚོ་གི་ད་གསར་འགོད་གསལ་བསྒྲགས་རོགས་བྱས་སོང་བ། འོ་དེ་བྱས་པ་ནང་དེ་ད་ད་ལྟའི་ཆ་ལ་ཐག་དེ་ག་བ་ཤོད་ན་ད་ད་ལན་ད་སྤྱི་ཟླ་5་པ་གི་ཚེས་15་ད་གནངས་ཉིན་ག་ཤར་བ། འོ་དེ་ནི་བཏང་གི་ཡིན་ལ་རེད་བ། ཨ་ནི་དེ་བཏང་བྱས་གང་ལྟར་ཕའི་ནང་ལ་ད་ཕྱོགས་གཉིས་ཆ་གི་གང་ལྟར་ད་སྐུ་ཚབ་ཐུག་བྱས་ནི་དེ་འདྲའི་གི་ད་གང་ལྟར་གྲོས་མོལ་སོགས་ར་བྱས་བྱས་ད་གང་ལྟར་ད་ལན་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཡིན་ལ་ནི་དེ་འདྲའི་གི་ད་གསལ་བསྒྲགས་བྱེད་འདུག་རེད་བ། ད་ཡིན་ན་སེལ་ཐུབ་ཀྱི་ཡོད་ད་ང་ཚོ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་ད་ལྟ་རྒྱ་ནག་གི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་དཀའ་ངལ་དེ་སེལ་ཆེད་དུ་དེ་རིང་གི་ཞི་བའི་དོན་ཚན་ད་12་ཞིག་བཏོན་ཡོད་བ། འོ་དེའི་ཞི་བའི་དོན་ཚན་12་དེ་རིང་གང་ལྟར་བདེན་པ་བཟོ་ར་ད་གང་ལྟར་དེ་དུས་གང་ལྟར་ཕྱོགས་གཉིས་ཆ་ལ་བསམ་བློ་བཏང་བྱས་ཟེར་རྒྱུ་འདྲ་ཞིག་གང་ཡང་ཡོད་མ། དེ་ལས་ལྡོག་སྟེ་གང་ལྟར་དུས་ཕར་ར་ཤི་ཡ་ལ་གང་ལྟར་ཁེ་བཟང་མང་ང་སྤྲད་ནས་བཟོ་ར་ཡིན་ནམ་དུས་གང་ལྟར་ར་ཤི་ཡ་ལ་ཤུགས་ཆེ་བ་བསྟན་ནས་ཟེར་རྒྱུ་འདྲ་ཞིག་ཆགས་དེ་རེད་བ། ཨ་ནི་དེ་ཟེར་བ་ལ་བརྟེན་བྱས་དཔེར་ན་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ད་ལྟ་ཨ་རི་དང་མང་པོ་ཞེ་པོ་ཞིག་གང་ལྟར་དེ་ལ་རྩ་བ་ཉིད་ནས་ངོས་ལེན་མེད། ཨ་ནི་ད་ལྟ་རྒྱ་ནག་གི་ཞི་བའི་དོན་ཚན་12་དེ་ལ་གང་ལྟར་གཞི་བཞག་བྱས་ཨ་ནི་ད་རེས་དམག་མཚམས་རྩ་བ་ཉིད་བཞག་ཐུབ་ཀྱི་མ་རེད་ནི་དེ་འདྲའི་གང་ལྟར་ད་སྐད་ཆ་ཁ་སང་མ་བཤད་འདུག་ཨ། འོ་དེ་བཤད་པ་ནང་ལྟར་གྱི་ད་ལྟའི་ཆར་ད་རྒྱ་ནག་གི་ད་ལྟ་སྐུ་ཚབ་དེ་ཡང་ད་ཞི་བའི་དོན་ཚན་12་དེ་ལ་གཞི་བཞག་བྱས་གྲོས་མོལ་སོགས་བྱས་ན་ཨ་ནི་ད་ག་ལ་གང་འཚམ་ཕལ་ཆེར་ཁག་པོ་སོགས་ར་རེད་བསམ་འདུག་བ། ད་ཡིན་ན་ག་ད་ད་རུང་རྗེས་ལ་ལྟ་ཡ་རོགས་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཡིན་ད་རུང་ད་ལྟ་རྒྱ་ནག་གི་ད་ལྟ་ཕྱི་སྲིད་ལས་ཁུངས་ཙམ་མ་ཡིན་པ་ཨ་ནི་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ད་ལྟ་ཆིན་ཀང་ལབ་མཁན་དེ་སྐད་ཆ་ཅིག་ད་གལ་ཆེ་བ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་རྒྱ་ནག་དང་ཨ་ནི་ད་ལྟ་ཡུ་རོབ་གཉིས་གང་ལྟར་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་རྗེས་ཨ་ནི་ད་ལྟ་ད་ལྟ་གི་འཛམ་གླིང་གི་ཆབ་སྲིད་ནང་ལ་དེ་འདྲའི་གྲང་དམག་གི་དེ་རིགས་ཀྱི་གནས་སྟངས་དེ་མ་ཡོང་བ་ཅིག་བྱེད་དགོས་རེད་ལབ་མཁན་དེ་འདྲའི་ཁོས་ད་སྐད་ཆ་རོ་བཤད་ཡོད་རེད་བ། འོ་དེ་གི་རྡོག་རྡོག་སྐད་ཆ་དེ་གི་ད་ད་རོ་དེ་སུ་ལ་བཏང་ཡོད་ཟེར་ན་ཨ་ནི་ཨ་རི་ལ་བཏང་གི་ཡོད་རེད། ད་དེ་ཡང་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་གི་ངོས་ནས་རྟག་པར་ཨ་རིར་སྐྱོན་བརྗོད་ག་རེ་བྱེད་ལབ་ན་ཨ་ནི་ཨ་རི་དང་རྒྱ་ནག་གཉིས་བར་ལ་གང་ལྟར་གྲང་དམག་གི་དེ་རིགས་སྲིད་ཇུས་འདྲ་ཞིག་འཛིན་གྱི་འདུག་ལབ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཨ་རི་གི་ངོས་ནས་ད་ལྟ་ཨ་རི་དང་ར་ཤི་ཡ་གཉིས་བར་ལ་དེ་འདྲ་གི་གྲང་དམག་གི་སྲིད་ཇུས་འདྲ་ཞིག་འཛིན་གྱི་འདུག་ཟེར་རྟག་པར་སྐྱོན་བརྗོད་བྱེད་ཡོད་རེད་བ། ཨ་ནི་ད་དུང་གྲང་དམག་གི་སྲིད་ཇུས་ལ་ཏིག་ཙམ་ཏག་ཏག་དཔུང་སྒྲིག་གི་གནས་སྟངས་ཤིག་བཤད་སླེབས་ཡོད་རེད་བ། ཨ་ནི་དཔུང་སྒྲིག་གི་རྡོག་རྡོག་བཤད་ཡོད་སྐབས་སུ་ད་ལྟ་ཨ་རི་གི་ངོས་ནས་གང་ལྟར་ད་ནེ་ཊོ་དང་ཡུ་རོབ་དེ་ཁྲིད་བྱས་གང་ལྟར་ར་ཤི་ཡ་ལ་དཀའ་ངལ་སྤྲད་ཡ་ཡིན་ནའང་རེད། ཡང་མིན་ན་དེ་ལྟར་གང་ཚོ་ག་རེ་ཟ་རྒྱ་ནག་ལ་དཀའ་ངལ་ད་གང་ལྟར་རབ་དང་རིམ་པ་སྤྲད་བསྡད་རེད་བ། འོ་དེ་འདྲ་ཁྲིད་ནས་ད་གང་ལྟར་རྒྱ་ནག་གི་ད་ལྟ་ཕྱི་སྲིད་བློན་ཆེན་དེ་གི་ངོས་ནས་རྦད་དེ་ད་ཡུ་རོབ་ལ་ཡང་ད་བར་དུ་ཨ་རི་གི་ག་བ་རྦད་དེ་ཁྲིད་ན་ཐུབ་པ་མ་འགྲོ་རྡོག་རྡོག་ཡིན་ནའང་རེད། ཡང་མིན་ན་ཨ་རི་ག་རེ་བཤད་ཀྱི་འདུག་ཕྱི་རྒྱལ་དེར་གལ་ཡ་མ་གཏོགས་དེ་འདྲའི་གང་ལྟར་ད་རྣམ་འགྱུར་སུ་རེ་བསྟན་བཞིན་འདུག་ཨ་ནི་ཡང་དེ་འདྲའི་རྦད་དེ་ཡུ་རོབ་དང་རྒྱ་ནག་མཉམ་རུབ་ཀྱི་བྱས་བྱས་དེ་འདྲའི་གྲང་དམག་གི་གནས་སྟངས་མ་ཡོང་བ་བྱེད་དགོས་རེད། དེ་འདྲ་ཅིག་གང་ལྟར་ལབ་ཡ་འདྲ་བོ་ཅིག་ཆགས་འདུག་བ། ཨ་ནི་དེ་ལབ་པ་ནང་ལྟར་གྱི་དཔེར་ན་ཆ་བཞག་ན་ད་ལན་ད་ལྟ་རྒྱ་ནག་གི་སྐུ་ཚབ་དེ་ཡང་རྦད་དེ་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ཧྥ་རན་སི་དང་འཇར་མ་ནི་ནས་བཏང་གི་ལབ་ཡོད་རེད། ད་དེའི་རྡོག་རྡོག་ག་རེ་བསྟན་གི་ལབ་ན། ད་ལྟའི་ཆ་ལ་དམག་དེ་ག་པར་ཤོར་ལབ་ཟེར་ན་ཡུ་རོབ་ནང་ཤོར་གི་ཡོད་རེད། ད་ཡུ་རོབ་གླིང་ཕྲན་ནང་ཤོར་གི་ཡོད་རེད་བ། ཨ་ནི་དམག་དེ་ཡུ་རོབ་གླིང་ཕྲན་ནང་ཤོར་གི་ཡོད་པ་ན་ཐེ་ཇུས་ཤུགས་ཆེ་ཞིག་ཨ་རིས་བྱེད་བསྡད་ཀྱི་ཡོད་རེད་བ། ད་རྡོག་རྡོག་ག་ད་ག་རྡོག་རྡོག་རྒྱ་ནག་གི་རྣམ་འགྱུར་ག་རེ་བསྟན་ལབ་ན། ད་ལྟའི་ཆ་ལ་ཡུ་རོབ་ནང་ཡོད་རྒྱུ་གི་རྒྱལ་ཁབ་སྟོབས་ཆེ་ཤོས་ད་དཔལ་འབྱོར་དང་ཆབ་སྲིད་ཨ་ནི་ད་གང་ལྟར་དམག་གང་ཅིའི་ཐད་ནས་ཏིས་གང་ལྟར་སྟོབས་ཆེ་བ་ལབ་དགོས་རེད། ཡང་ཏིས་ཡུ་རོབ་འགོ་ཁྲིད་ཐུབ་མཁན་རེད་དེ་ཧྥ་རན་སི་དང་འཇར་མ་ནི་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་ཡུ་རོབ་ནང་ལ་དཀའ་ངལ་ག་རེ་བྱེད་ཡོང་བ་ན་གང་ལྟར་ད་དེའི་སྒང་ལ་ཏིས་ཐེ་ཇུས་ཤུགས་ཆེ་བོ་བྱེད་ཐུབ་མཁན་ཡང་མིན་དེའི་སྒང་ལ་ཏིས་འགན་ཤུགས་ཆེ་ཁུར་དགོས་མཁན་རེད་དེ་ཧྥ་རན་སི་དང་ད་ལྟ་འཇར་མ་ནི་གང་ལྟར་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཆགས་ནང་ལྟར་གྱི་ཁོ་ཚོས་ད་ལྟའི་ཆར་ཞེ་དྲག་བྱེད་ཐུབ་ཡོད་མ་རེད། དེ་ལས་ལྡོག་སྟེ་གང་ལྟར་ཁོ་ཚོ་ལ་ཨ་རི་གི་གནོན་ཤུགས་ཞེ་པོ་ཡང་མིན་ན་ཨ་རི་ཡིས་ག་རེ་བྱས་པ་ན་ད་ཁོ་ཚོ་གིས་བྱེད་བསྡད་འདུག་བ། འོ་ད་དེ་འགྲིག་གི་མི་འདུག་རྡོག་རྡོག་དེ་འདྲའི་གང་ལྟར་རྣམ་འགྱུར་བསྟན་བཞིན་དུ་ བཏང་ཡོད་དེ་གསལ་བོ་གསལ་རྐྱང་ཆགས་ཀྱི་རེད། ཨ་ནི་དེ་མཉམ་དུ་རུང་པོ་ལན་ཡང་བཏང་རོགས། ད་པོ་ལན་ད་བཞག་ཞོར་བོ་ད་རྒྱ་ནག་གི་སྐུ་ཚབ་དེ་རུ་བ། ད་གང་ལྟར་ག་རེ་ཡིན་ནམ་ང་རང་གི་ལྟ་སྟངས་ལྟ་བ་ན་དེ་འདྲ་100%་རེད་ཤག་གང་ལྟར་ད་ཧྥ་རན་སི་དང་འཇར་མ་ནི་ལ་འགྲོ་ཤག་གང་ལྟར་ད་ཁྱེད་ཚོ་ངོས་ནས་ཅིག་བྱེད་དགོས་ལབ་ཉེ་རུ་བ། ཨ་ནི་ད་དེ་ཡང་དཔེར་ན་ཆ་འདི་ད་ཁ་སང་དུ་ད་ང་ཚོ་ཧྥ་རན་སི་སྲིད་འཛིན་མེག་རོན་དེ་ད་ཕར་རྒྱ་ནག་ལ་འགྲོ་ཤག་ཨ་ནི་ཁོ་ཡིས་ཏིག་སྐད་ཆ་ཏིག་ཁྱད་གསོད་དེ་ལབ་ཡི་འདུག་ཁྱད་གསོད་ཏིག་གང་ལྟར་སྐད་ཆ་ཏིག་ཁ་ལོ་ད་ཏིག་གང་ལྟར་ཨ་རི་ལ་ཏིག་གང་ལྟར་ད་དེའོ་བསྟན་དེ་ན་འགྲིག་ཡ་མི་འདུག་ཏོག་ཏོག་ཡིན་ནའང་རེད། ཡང་མ་ན་ཨ་རི་ཡིས་ག་རེ་བཤད་རྒྱུ་ཨ་ནི་ཨ་རི་ཡིས་ཕའི་བསམ་བློ་བཏང་སྟངས་ག་རེ་ཡིན་རྒྱུ་དེ་ལ་ཡིན་གཅིག་ཁ་ཅིག་ང་ཚོ་རྦད་དེ་ཁ་ལོ་ད་འགྲོ་གི་མི་འདུག་ཏོག་ཏོག་དེ་འདྲའི་སྐད་ཆ་དེ་ཁ་སང་དེ་མ་མེག་རོན་གྱིས་རྒྱ་ནག་ལ་བཤད་སོང་བ། དཔེར་ན་ཆ་བཞག་ན་ད་ལྟ་ཁོའི་སྐད་ཆ་ད་ལྟ་ཡུཀ་རེན་ད་ཕར་བཞག་ཞོར་བ་ད་ལྟ་མེག་རོན་སྐད་ཆ་གལ་ཆེ་ག་རེ་བཤད་ན་ཨ་ནི་ཐའེ་ཝན་གྱི་གནས་སྟངས་འདི་སྒང་ལ་ཡིན་གཅིག་ཁ་ཅིག་ཨ་རི་གི་སྲིད་ཇུས་ག་རེ་ཟིན་རྒྱུ་དང་ཨ་ནི་ཨ་རི་གི་བསམ་བློ་བཏང་སྟངས་ཡང་མ་ན་ཨ་རི་གི་འཆར་གཞི་ག་རེ་བཏིང་ངེས་དེ་ལ་ཡིན་གཅིག་ཁ་ཅིག་བཏིང་ངེས་ནང་ལྟར་ང་ཚོ་ཡུ་རོབ་འགྲོ་གི་དེར་གལ་ཡོད་མ་རེད། ད་དེ་ལས་ལྡོག་སྟེ་ང་ཚོ་ཡུ་རོབ་ཁོ་རང་གི་ངོས་ནས་སྲིད་ཇུས་ཅིག་ཐའེ་ཝན་སྒང་ལ་སྲིད་ཇུས་དགོས་ལབ་དེ་འདྲའི་སྐད་ཆ་ཁོ་བཤད་འདུག་བ། འོ་དེ་བཤད་པ་ནང་ལྟར་གྱི་ད་ད་དུས་ཚོད་རྒྱ་ནག་གི་ངོས་ནས་གང་ལྟར་ད་འཇར་མ་ནི་དང་ཧྥ་རན་སི་དེ་ཚོ་ལ་ད་གང་ལྟར་དེ་འདྲ་གི་ད་ཁྱེད་རང་ཚོ་རང་གི་སྲིད་ཇུས་ཅིག་ཟིན་བྱས་གང་ལྟར་ད་དམག་ད་མཚམས་བཞག་དགོས་མདོག་མདོག་དེ་འདྲའི་གང་ལྟར་ད་རྣམ་འགྱུར་བསྟན་བཞིན་དུ་100%་གང་ལྟར་ཁོ་ཚོ་ད་ངར་སེམས་རུ་བ། ད་ཡིན་ན་ད་ང་ནང་ལྟར་གྱི་ཡང་ག་ཚོད་ཅིག་ཕྱི་དུས་མི་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་གི་དུས་ཚོད་དེ་ལ་ད་དམག་མཚམས་བཞག་ལ་ཡང་འདི་ཁག་པོ་ཆགས་བསྡད་ཡོད། ད་དཔེར་ན་ད་ལྟ་དང་པོ་དེ་ལ་ད་ཡུཀ་རེན་གྱི་ནས་ཕར་ཤུགས་ཆེ་བོ་ཞིག་འཛིང་ཡས་ད་འགོ་བཙུགས་དང་བཙུགས་བཞིན་པའི་སྒང་རེད། ཨ་ནི་དེ་ལ་ཡང་གལ་ཆེ་ད་ད་ལྟའི་ཆ་ལ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཕར་ཡོང་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ད་ཤུགས་ཆེ་རུ་འགྲོ་ཡི་འདུག་ད། དཔེར་ན་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་དབྱིན་ཇི་ཁོ་རང་གི་ངོས་ནས་དེ་རིང་དབྱིན་ཇི་གི་ད་ཐག་རིང་པོ་གཏོར་ཐུབ་ནས་མཚོན་ཆ་གལ་ཆེ་བོ་ཞིག་དབྱིན་ཇི་བཏང་སོང་། ཨ་ནི་དམིགས་སུ་བཀར་ནས་དེ་འདྲ་གི་མཚོན་ཆ་ཐག་རིང་པོ་གཏོར་ཐུབ་མཁན་དང་པོ་གཏོང་བཏང་མཁན་དེ་དབྱིན་ཇི་ཆགས་ཡིན་ལ་ད། རེད་བ། ཨ་ནི་ཡང་དེ་ལ་ཡོད་ཡང་ཁ་ཤས་ཁ་ཤས་བསམ་བློ་ག་རེ་ཟེར་ན་ཨ་ནི་ཁ་སང་དུ་ཨ་རི་གིས་བཏང་སོང་བ་དོ་ཡིན་ན་ཡང་ད་ཨ་རི་གི་མཚོན་ཆ་ད་ལྟ་ཧའི་མར་དེ་ཚོ་བཏང་སོང་བསམ་གྱི་རེད་དེ། ཡིན་ན་དེ་ལྟ་མདང་དགོང་ད་ལྟ་དབྱིན་ཇི་གིས་བཏང་ཡ་གི་མཚོན་ཆ་དེ་གི་ཕར་འཕུར་རྩལ་དང་ད་ལྟ་ཨ་རི་གིས་བཏང་རྒྱུ་ཧའི་མར་འཕུར་རྩལ་ལ་ན་རྦད་དེ་དབྱིན་ཇི་དེ་རྦད་དེ་མང་ཡ་རེད། ད་ལྟ་ཨ་རི་གི་ཧའི་མར་དེ་ཀི་ལོ་མི་ཊར་50་ཙམ་མ་གཏོགས་ཕེབས་ཐུབ་ཀྱི་མེད་ལབ། ད་གང་ལྟར་ཕར་གཏོར་ཚར་ཡི་གང་ཚོ་འབེན་གྱི་ཚད་གཞི་དེ་རེད་བ། ཨ་ནི་ད་ལྟ་དབྱིན་ཇི་གི་དེ་250་ལ་རེད་བ། འོ་དེ་ཚོ་ཤུགས་ལ་ད་ད་ལྟའི་ཆ་ལ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ད་ལྟ་དབྱིན་ཇི་དེ་ཚོ་གི་ད་གང་ལྟར་འགོ་བཙུགས་བྱས་ད་མཚོན་ཆ་ཚོ་ཞེད་སྣང་ཚོ་བཏང་གི་འདུག་བ་རེད་བ། ཨ་ནི་ད་ད་ལྟ་དབྱིན་ཇི་གི་བཏང་ད་དེའི་ཆ་ལ་ཡང་ཡུ་རོབ་ནང་ལ་ཡོད་ཀྱི་རྒྱལ་ཁབ་ཁ་ཤས་བཏང་སྲིད་ཡོད་རེད་བ། ད་ལྟ་ཡུ་རོབ་ཙམ་མ་ཡིན་པ་ཨ་ནི་ད་ལྟ་ང་ཚོ་ཨ་རི་ཚོ་བཏང་སྲིད་ཀྱི་རེད་བ། ད་དེ་བཏང་སྲིད་ཡས་དང་ད་ལྟ་སྤྱི་བཏང་འགྲོ་སྟངས་དེ་རང་རེད་འདུག་ཁ་སང་དུ་ད་ལྟ་ཊེང་དེ་ཚོ་བཏང་ཡ་བཟོ་འདྲ་ཡིན་ནའང་རེད། ཡང་མར་མཚོན་ཆ་ཆེན་ཚོ་བཏང་ཡ་དེ་ཚོ་གང་ལྟར་དང་པོ་དུ་བཏང་ཡ་དེ་པ་ཞེའོ་མེའོ་བཟོ་ལ་གང་ལྟར་མཐའ་མ་དེ་ལ་རྒྱལ་ཁབ་གཅིག་བཏང་ནས་གང་ལྟར་ད་ཚང་མས་བཏང་འདུག་རེད་བ། འོ་དེ་འདྲ་བོ་གང་ལྟར་བཏང་སྲིད་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་ཡུཀ་རེན་གྱི་ནས་ཤུགས་ཆེ་བོ་འཛིང་ངེས་གྲ་སྒྲིག་བྱས་ནས་དེ་མཉམ་དུ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཚོ་དང་རྒྱབ་སྐྱོར་བྱས་ཏེ་ཤུགས་ཆེ་འགྲོ་རེད་བ། འོ་དེ་འདྲའི་གནས་སྟངས་ཤིག་སྐབས་སུ་ཨ་ནི་རྒྱ་ནག་གི་སྐུ་ཚབ་ཚོ་ལ་བཏང་རྗེས་ཨ་ནི་ལམ་སང་དེ་འདྲའི་གི་ད་ཐག་གཅོད་ཚོ་ལ་ཡོང་བ་དེ་ད་ཁག་པོ་རེད་བསམ་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་ད་ང་ཚོ་ཡུཀ་རེན་དང་ད་ནུབ་ཕྱོགས་རྒྱལ་ཁབ་ཙམ་མིན་པ་ཨ་ནི་ད་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་དེ་འདྲའི་ལས་སླ་པོ་ལས་ཀྱི་མ་རེད། ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཡང་ད་ལྟ་བར་དུ་གསོ་སྐྱོང་ས་ཆ་ཚུར་ལེན་རྒྱུ་ས་ཆ་དེ་ཕར་ལས་སླ་ཡུཀ་རེན་ལ་ག་པར་སྤྲད་ཀྱི་རེད། ད་དེ་ཡོང་མི་སྲིད་པ་ཆགས་ཀྱི་རེད་བ། ད་དེ་ད་ལྟ་བར་དུ་གང་ལྟར་ར་ཤི་ཡའི་ངོས་ནས་དཀའ་ལས་དེ་འདྲ་བརྒྱབ་རེད། ད་མི་མང་པོ་དེ་འདྲ་ཞིག་སྲོག་ཤོར་རེད། ཨ་ནི་མཚོན་ཆ་དེ་འདྲ་གི་འཕྲོ་བརླག་བཏང་ས་རེད། ད་དེ་ཚོ་ཚང་མ་བཏང་རྒྱུ་དེ་ད་ཡང་ས་ཆ་ཚང་མ་ཚུར་སྤྲད་ཀྱང་དེ་འདྲ་གི་གྲོས་འཆར་ཅིག་ག་པར་སླེབས་འདུག་རེད་བ། འོ་དེ་འདྲ་གནས་སྟངས་ཅིག་ལ་གཞིགས་པ་ན་ཨ་ནི་ད་ལྟའི་ཆར་ད་རྒྱ་ནག་གི་སྐུ་ཚབ་ཚོ་ལ་ཅིག་ཕར་འགྲོ་ཅིག་ད་དེ་ཁ་ལོ་ད་ང་ཚོ་དམག་མཚམས་བཞག་ནས་ཁག་པོ་ཅིག་ཆགས་བསྡད་འདུག་རེད་བ། ད་ཡིན་ན་གང་ལྟར་ག་རེ་ན་ཡང་མཚམས་མཚམས་གནས་ཚུལ་ཁྱད་མཚར་དུ་རེ་ཡོང་སྲིད་བསམ་འདུག་བ། ད་དེ་ཁྱད་མཚར་ཡོང་ཡ་དོ་དོན་ག་རེ་ཟེར་ན་སྔོན་མ་ད་ལྟ་ང་ཚོ་ལོ་རྒྱུས་ལ་བལྟས་ན་ཁྱད་མཚར་དུ་རེ་ཡོང་བསྡད་ཡོད་རེད། ད་ང་རང་དཔེར་ན་དེ་མ་སྔོན་དམག་ཆེན་གཉིས་པ་སྐབས་སུ་དེ་ཚོ་དཔེར་ན་ད་ལྟ་རྦད་དེ་འཇར་མ་ནི་ལབ་མཁན་དེ་རྦད་དེ་ཧི་ཏི་ལར་གྱི་འགོ་ཁྲིད་སྐབས་སུ་དམག་ག་ནི་ག་ཚོད་སྟོབས་ཆེ་བ་རེད། ཡུ་རོབ་རྦད་དེ་མང་ཆེ་བ་ཟ་ཚར་རོ། ད་ང་ཚོ་དབྱིན་ཇི་འདྲ་བོ་དང་ཨ་ནི་ད་ཕལ་ཆེར་འདི་མ་གཏོགས་རྦད་དེ་ཧྥ་རན་སི་དང་ཚང་མ་འཇར་མ་ནི་གིས་ཟ་རོ་རེད་བ། ཡིན་ན་མཐའ་མ་དེ་ལ་གང་ལྟར་གནས་སྟངས་ཆུང་ཆུང་དེ་ལ་བརྟེན་བྱས་ཨ་ནི་ཧི་ཏི་ལར་དེ་ཕེབས་ད་ད་ལྟ་ཨུ་རུ་སུ་དང་ད་ལྟ་སི་ཏཱ་ལིན་མཉམ་དུ་འཛིང་ལ་ཤོར་རོ་བ། འོ་དེ་འདྲ་ཡང་གནས་སྟངས་དེར་ཡོང་ཡ་རོ། མཚམས་མཚམས་ཡང་རྦད་དེ་འགྱུར་བ་ཞེ་པོ་དེར་ཡོང་ཡ་རོ་བ། འོ་དེ་འདྲ་འདྲ་ཡོང་བྱས་ཡང་ཕེབས་ཐག་ཆོད་ད་གྲོས་མོལ་སོགས་བྱས་ཡང་དེ་དམག་མཚམས་བཞག་ཙམ་མ་གཏོགས་གཞན་མ་ད་ལྟ་རང་གི་གནས་སྟངས་འོག་ན་ཨ་ནི་ཏིག་ཁག་པོ་ཅིག་ཆགས་བསྡད་འདུག་རོ་བ། ད་གང་ལྟར་ག་རེ་ཡིན་ནམ་ད་ལྟ་ང་ཚོ་རྒྱ་ནག་གིས་ག་རེ་བྱེད་ཀྱི་མིན་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་རེ་བ་ཅིག་ཆགས་བསྡད་འདུག་རོ་བ། དེ་བྱས་ད་དེ་ཡིན་ན་ཡང་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་ལ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ལབ་ད་ག་ད་ཁ་སང་དུ་ད་ལྟ་ཨ་རི་གི་ངོས་ནས་ཨ་ནི་ད་ལྟ་ཨ་རི་གི་དེ་ལྟ་མཐུན་ཕྱོགས་རྒྱལ་ཁབ་ལབ་དགོས་རེད་ཡང་ད་ལྟ་ནེ་ཊོ་གི་ཚོགས་མི་ད་ལྟ་ཏུར་ཀི་ལ་ད་རེ་བ་ག་རེ་བྱེད་ལབ་ན། ད་ཏུར་ཀི་ཡིན་ལབ་ཡང་མཚམས་མཚམས་ཏར་ཀི་ཡིན་ལབ་ཡིན་རེད་བ། ཨ་ནི་ཁོང་ཚོ་ལ་རེ་བ་ག་རེ་བྱེད་ལབ་ན། ཨ་ནི་ཏུར་ཀི་གི་ངོས་ནས་སྔོན་མ་ད་ལྟ་ར་ཤི་ཡའི་རྩ་ནས་ཉོས་རྒྱུ་དེ་རེད། ར་ཤི་ཡའི་དེ་རེད་གི་ད་མཚོན་ཆ་བཀག་ཉར་གྱི་དེ་འདྲ་མ་ལག་གལ་ཆེ་བ་ད་ལྟ་S-400་ལབ་མཁན་དེ་རེད་གི་མཚོན་ཆ་ཆེ་བ་ད་ལྟ་S-400་སིས་ཊམ་ལབ་ཡིན་རེད་བ། འོ་དེ་འདྲ་གི་མཚོན་ཆ་ག་ལ་གང་འཚམ་ཅིག་ཕར་ད་ལྟ་ཡུཀ་རེན་ལ་བཏང་རོགས་བྱེད་ལབ་མཁན་དེ་འདྲ་གི་ཨ་རིའི་རེ་བ་འདྲ་བོ་ཞིག་བྱས་ཤག་ཟེར་བ། ཡིན་ན་དེ་རེ་བ་དེ་བྱས་པ་ན་ད་གི་ད་ལྟ་ཏུར་ཀི་གི་ནས་དེ་ཁས་ལེན་གལ་ཆེ་ཡོད་པའི་དེ་འདྲ་བྱས་ག་ད་ཡོད་པའི་དེ་འདྲ་གནས་ཚུལ་ཞིག་གལ་མི་འདུག་ར། ད་དོ་ཤ་ད་དེ་བཏང་ན་འགྲིག་གི་མ་རེད་ལབ་མཁན་དེ་འདྲ་ག་ད་སྐད་ཆ་འདྲ་བོ་ཞིག་ག་ད་ཏུར་ཀི་གི་ནས་ཕར་ཨ་རི་ལབ་ཡ་འདྲ་ཆགས་འདུག་བ། ཨ་ནི་དེ་ཡང་ད་ལྟ་ང་ཚོ་ད་ཏུར་ཀི་གི་ནས་དེ་ག་རེ་བྱས་བཏང་གི་ཡིན་མ་ལབ་ན། ཨ་ནི་ད་དང་པོ་དེ་ལ་ད་ལྟ་དེ་ འདི་གི་ཕྱིན་ཆད་ད་ལྟ་ར་ཤི་ཡ་ཙམ་ཉེ་རྒྱུ་ཡིན་པ་སོང་ཙང་ཨ་ནི་འདི་བཏང་ན་ཡང་ཏིག་ཙམ་ཕར་ར་ཤི་ཡ་ལ་ཏིག་ཙམ་ད་དམག་དེ་ཉེར་ཆགས་དེའི་འདུག་ཨ་ནི་དམིགས་སུ་བཀར་ཅིག་ད་ལྟ་གི་ཏུ་རུ་ཀི་གི་སྲིད་འཛིན་ད་ལྟ་ཨེར་དོ་གན་འདྲ་བོ་ཆ་བཞག་ན་ཏིག་ཙམ་ར་ཤི་ཡ་ལ་ཡང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་ཏིག་ཙམ་ཉེ་བོ་ཡོད་རྒྱུ་ར་ཆགས་དེ། དཔེར་ན་ད་ལྟ་ཨེར་དོ་གན་ལ་ཁ་སང་དུ་བཅར་འདྲི་མང་པོ་བྱས་ད་ན་ཁོ་ཡི་ག་དུས་ཡིན་ན་ག་ལྟར་ནོར་འཁྲུལ་ཚང་མ་པུ་ཏིན་ལ་ཡ་མ་རེད། ད་ག་ལྟར་པུ་ཏིན་ཡིན་ན་བསམ་བློ་ཞེ་པོ་བཏང་ཉན་སོ་ར་ཡིན་ནའང་རེད། ཡང་མར་པུ་ཏིན་ཡང་ག་ལྟར་ཏིག་ཙམ་ག་ལྟར་ག་ལོར་ད་ག་ལྟར་ཏིག་ཙམ་འགྲིག་གི་ཡོད་དེ་འདྲའི་ག་ལྟར་ཁོ་རང་གི་ད་ཕེ་ཅིག་ག་ལྟར་སྒྲུབ་པའི་རོ་ཐབས་ཤེས་མང་པོ་ཞིག་བྱེད་ཡ་ད་སྤྱིར་བཏང་ཁོ་རང་ནེ་ཊོ་ཚོགས་མི་རེད་དེ། ཨ་ནི་དེ་འདྲའི་ག་ལྟར་བྱེད་པའི་སྐབས་སུ་ག་ལྟར་ཁོ་པུ་ཏིན་ལ་ཞིག་བསྟེན་དགོས་སོང་ཙང་ཨ་ནི་ད་ལྟའི་ཆར་ལམ་སང་དེ་བཏང་ཡ་ཅིག་ཁག་པོ་ཆགས་ཡོད་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་ད་ལྟ་S-400་ཆོག་མཆན་ག་རེ་ཞིག་བཏང་གི་ཡོད་མ་ན་ཨ་ནི་དེ་གི་མཚོན་ཆ་དེ་ལ་བརྟེན་བྱས་ཨ་ནི་ཨ་རི་གི་ངོས་ནས་ཏུ་རུ་ཀི་ལ་དཔལ་འབྱོར་ཉེས་པ་བཏང་རེད་བ། ད་ལྟ་ང་ཚོ་ཨ་རི་གི་དེ་རེད་དཔལ་ད་ལྟ་གྲོས་ཚོགས་ནང་ཁྲིམས་བཟོ་ད་ལྟ་ཁྲིམས་བཟོ་རྒྱུ་ད་ལྟ་ཀ་ཛ་སེང་ཤན་ལབ་མཁན་ཅིག་ཀ་ཛ་སེང་ཤན་རེད་བ། ཨ་ནི་ཀ་ཛ་སེང་ཤན་ལབ་སྐབས་སུ་རྡོག་རྡོག་བཤད་ན་ཨ་ནི་ཨ་རི་གི་གྲོས་ཚོགས་ནང་ཁྲིམས་ཅིག་ཟེར་དེ་ཁྲིམས་དེ་ག་ལབ་ན་ཨ་ནི་གལ་སྲིད་རྒྱལ་ཁབ་སུ་ཞིག་གི་ངོས་ནས་ཨ་ནི་ཨ་རི་གི་དགྲ་བོ་དེ་ཚོ་ཨ་ནི་ཅ་ལག་བཟོ་ཉོས་པ་ཡིན་ན་ད་ཅ་ལག་པ་མཚོན་ཆ་ཉོས་པ་ན་ཨ་ནི་དེ་ཚོ་ལ་ཨ་རི་གི་དཔལ་འབྱོར་ཉེས་པ་བཏང་གི་ལ། ད་ཨ་རི་དགྲ་བོ་ལབ་སྐབས་སུ་ར་ཤི་ཡ་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་དེ་བྱང་ཀོ་རི་ཡ་ཨི་རན་རེད་བ། འོ་ཁོ་ཚོ་ད་མཚོན་ཆ་བཟོ་ར་ཉོས་པ་ན་ཨ་ནི་གང་ལྟར་དཔལ་འབྱོར་ཉེས་པ་བཏང་ཡིན་རེད་བ། འོ་དེ་ལབ་པ་ནང་ལྟར་གི་ད་ལྟ་ད་ཏུར་ཀི་གི་ངོས་ནས་སྔོན་མ་ད་ལྟ་ར་ཤི་ཡ་ས་ནས་དེ་ཉོས་རེད་བ། ད་ལྟ་S-400་ད་ལྟ་ཨ་རི་གི་བཏང་རོགས་བྱེད་ལ་ནི་མཚོན་ཆ་དེ་ད་ལྟ་ཉོས་རེད་བ། ད་S-400་སིས་ཊམ་ལ་རེད་བ། འོ་དེ་ཉོས་པ་ལ་བརྟེན་བྱས་ཨ་ནི་ཨ་རི་གི་ངོས་ནས་དཔལ་འབྱོར་ཉེས་པ་བཏང་རེད་བ། འོ་དེ་ཉེས་པ་བཏང་སོང་ཙང་ཡང་ད་ལྟའི་ཆ་ལ་བཏང་རོགས་བྱས་ན་ཨ་ནི་ཏུར་ཀི་གི་ངོས་ནས་ལས་སླ་པོ་ཁས་ལེན་བྱེད་ཀྱི་མ་རེད་བ། རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ད་ང་ཚོ་ཏུར་ཀི་དེ་ད་རྒྱལ་ཁབ་གཞན་དང་མ་རེད་ནེ་ཊོ་གི་ཚོགས་མི་རེད་བ། ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཅིག་དེ་འདྲ་ར་ཤི་ཡ་རྩ་ནས་ཉོ་ཡི་སྐབས་སུ་ཨ་ནི་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། འོ་དེ་མ་བསྡད་ལ་བརྟེན་བྱས་ཨ་ནི་ཨ་རི་གི་དཔལ་འབྱོར་ཉེས་པ་བཏང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཏུར་ཀི་ངོས་ནས་འདི་གང་ལྟར་ཁས་ལེན་མ་བྱས་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ད་ལྟ་དེ་འདྲའི་གི་གནས་ཚུལ་ཞིག་ཡོང་བ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཨ་རི་ངོས་ནས་ཏུར་ཀི་ལ་དེའི་མཚོན་ཆ་བཏང་རོགས་བྱས་ན་ནི་རེ་བ་ཞིག་ག་རེ་ལབ་ན་ཨ་ནི་S-400་སིས་ཊམ་ལ་ནི་ཏིས་ཡང་ཡུཀ་རེན་གྱི་དམག་མི་ངོས་ནས་བེད་སྤྱོད་ཏིས་བཏང་བསྡད་པ་ཡོད་པའི་དེ་འདྲའི་གནས་ཚུལ་ཡོང་གི་རེད། ད་འདི་ག་རེ་ཟེར་ན་ཨ་ནི་ཡུཀ་རེན་ལ་ད་ག་རེ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཟེར་རྒྱུ་དེ་འདྲའི་མཚོན་ཆ་ད་ལྟ་S-300་སིས་ཊམ་ལ་ཡོད་རེད་བ། ད་ལྟ་S-400་དེ་ཡ་མ་བསྡད་ན་300་དེ་ཡ་རེད་བ། ཨ་ནི་300་དེ་གི་རྗེས་དེ་400་ཆགས་རེད་བ། ཨ་ནི་ཐོག་ཏིས་བེད་སྤྱོད་བཏང་སྟབས་བདེ་བ་སོང་ཙང་ཨ་ནི་དེ་འདྲ་གི་བཏང་རོགས་བྱེད་ལབ་བྱས་ད་ཡིན་ན་དེ་འདྲ་བཏང་ཡོད་དེ་འདྲ་ད་གནས་ཚུལ་ཅིག་གལ་མི་འདུག་བ། ཨ་ནི་ད་དེ་ང་ཚོ་མཐའ་མ་ལ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་གོ་ལ་ད་ང་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཡང་དེ་རིང་དེ་བ་ད་ལྟ་ང་ཚོ་སྤྱི་ཟླ་5་པ་གི་ཚེས་13་དེ་ཚོ་ནང་ལ་ཨ་ད་ད་ལྟ་ང་ཚོ་འདི་ག་རེ་ཟེར་ན་དེ་ཡུཀ་རེན་གྱི་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་དེ་ད་ལྟ་ང་ཚོ་ད་ཨི་ཊ་ལི་ནང་ལ་དེ་འདྲ་གི་ད་གང་ལྟར་ཅིག་འཚམས་གཟིགས་སུ་ལ་འགྲོ་ཡ་རིགས་ཆགས་ཡོད་རེད་བ། ཨ་ད་དེ་ནང་ལ་འགྲོ་རྗེས་ཡང་ཕི་ནང་དེ་ཐག་གཅོད་གལ་ཆེ་བ་ཨ་ནི་དམིགས་སུ་བཀར་ཅིག་ད་ཨི་ཊ་ལི་གི་ངོས་ནས་ཡང་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་སོགས་ག་རེ་བྱེད་ཀྱི་མིན་ད་ང་ཚོ་སང་ཉིན་ནང་སུ་ལྟ་ཡ་འདྲ་ཅིག་ཆགས་བསྡད་འདུག་བ། ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་འདི་ར་ཤི་ཡ་དང་ཨ་ནི་ད་ལྟ་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཚེ་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་སུ་ཡང་དེ་རིང་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་ཡང་བརྙན་ཐུང་བཟོ་ཡིན་བཟོ་བྱས་ཨ་ནི་ཚང་མ་གཟིགས་རོགས་བྱེད་ལ། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་ཡང་གཟའ་མཇུག་ལ་སྤྲོ་བོ་གནང་དགོས།